This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12པའི་ཚེས་པ་4དང་། ཕྱི་ལོ་2023ལོའི་སྤྱི་ཟླ་དང་པོའི་ཚེས་25། རེས་གཟའ་ལྷག་པའི་ཕྱི་དྲོའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་བཅས་ང་ཚོ་ཐུན་མོང་གིས་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེའུ་ཙི་ལན་ཌིའི་སྲིད་བློན་གསར་པར་འཚམས་འདྲིའི་གསུང་འཕྲིན་གནང་བ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་ཉེས་མིང་འོག་བོད་མི་ན་གཞོན་དཔལ་མགོན་ལགས་འཛིན་བཟུང་བྱས་ཡོད་པའི་སྐོར་དང་། དེ་ནས་ང་ཚོའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་ནེ་ཐར་ལན་ཌིའི་རྒྱལ་ཁབ་ནང་གི་ལན་ཏན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་བར་ཏི་ཇ་སན་ལགས་ཡུ་རོབ་ཞིབ་འཇུག་ལྷན་ཁང་གི་བོད་རིག་པའི་མཁས་དབང་ཇོན་ཧེ་ཝི་མན་ནིང་གིས་དུས་རབས་20འི་འགོ་སྟོད་བོད་ཀྱི་དཔེ་མཛོད་རྙིང་པ་དང་ཅ་དངོས་བསྡུ་རུབ་གནང་བ་ཁག་ལ་ཉམས་ཞིབ་གནང་ཆེད་ཡུ་རོབ་དངུལ་སྒོར་ས་ཡ་གཅིག་དང་ཕྱེད་ཀའི་རོགས་སྐྱོར་གནང་ཡོད་པའི་སྐོར་དང་། དེ་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་ཁག་རྗེས་སུ་རིམ་པས་གསན་གནང་གི་རེད། ཐེངས་འདིའི་གསར་འགྱུར་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེའུ་ཙི་ལན་ཌིའི་སྲིད་བློན་གསར་པ་ཁི་རིས་ཊི་ཧིབ་ཀིན་སི་མཆོག་ལ་དགའ་བསུའི་འཚམས་འཕྲིན་བསྩལ་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཕྱི་ལོ་2013ལོའི་སྤྱི་ཟླ་དང་པོའི་ཚེས་24ཉིན་ནེའུ་ཙི་ལན་ཌིའི་སྲིད་བློན་གསར་པ་སྐུ་ཞབས་ཁི་རིས་ཊི་ཧིབ་ཀིན་མཆོག་ལ་དགའ་བསུའི་འཚམས་འཕྲིན་ཞིག་བསྩལ་གནང་ཡོད་པའི་ནང་མགོན་པོ་གང་ཉིད་མཆོག་གིས། ངོས་རང་སྐུ་ཉིད་ཀྱི་མཛེས་སྡུག་ལྡན་པའི་རྒྱལ་ཁབ་ཏུ་ཐེངས་ཤས་བཅར་རྒྱུ་བྱུང་ལ། སྐབས་དེར་ངོས་ཀྱིས་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་རྒྱུ་དང་ཆོས་ལུགས་མཐུན་སྒྲིལ་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་པར་མི་མང་ཚོས་ཐུགས་སྣང་ཆེན་པོ་གནང་བཞིན་ཡོད་པ་མཐོང་དུས་སེམས་ནང་ཚོར་སྣང་དམིགས་བསལ་བྱུང་ཞེས་བཀའ་སྩལ་གནང་བ་དང་། དེང་སྐབས་འཛམ་གླིང་ལ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པའི་སྐབས་དེར། སྐུ་ཉིད་ཀྱིས་ནེའུ་ཙི་ལན་ཌིའི་མི་མང་གི་དགོས་མཁོ་དང་མངོན་འདོད་སྒྲུབ་ཆེད་འབྱུང་འགྱུར་གྱི་དཀའ་ངལ་ཁག་ལ་གདོང་ལེན་གནང་ཐུབ་པའི་སྨོན་ལམ་ཞུ་རྒྱུ་ཡིན་ཞེས་འཚམས་འཕྲིན་ཕྱག་བྲིས་འདི་ནང་བཀོད་གནང་ཡོད་པ་རེད། ཡང་འདི་དང་ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེའུ་ཙི་ལན་ཌིའི་སྲིད་བློན་ཟུར་པ་ལྕམ་ཇན་སི་ཏ་ཨར་ཌན་མཆོག་ལ་ཡི་རངས་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་བསྩལ་གནང་ཡོད་པ་དེའི་ནང་མགོན་པོ་གང་ཉིད་ཀྱིས་སྲིད་བློན་ཟུར་པ་ལྕམ་ཨར་ཌན་མཆོག་གིས་སྐུ་ངལ་ཆེ་བའི་སྐབས་སུ་མིག་དཔེར་འོས་པའི་དབུ་ཁྲིད་གནང་བར་རྗེས་སུ་ཡི་རངས་ཀྱི་བསྔགས་བརྗོད་གནང་ཡོད་པ་དང་ཆབས་ཅིག་ཕྱི་ལོ་2019ལོའི་སྤྱི་ཟླ་3པའི་ནང་མང་ཚོགས་ཀྱི་ཁྲོད་མེ་མདའ་བརྒྱབ་སྟེ་མི་མང་མང་པོ་ཞིག་རྐྱེན་འདས་སུ་བཏང་བ་དང་མ་ཟད་རྨས་སྐྱོན་ཕོག་པའི་གནས་སྟངས་དེའི་སྐབས་བྱམས་དང་སྙིང་རྗེའི་སྒོ་ནས་ལན་འདེབས་གདོང་ལེན་གནང་བ་སོགས་པར་རྗེས་སུ་ཡི་རངས་ཡོད་ཅེས་བཀའ་སྩལ་གནང་འདུག་མཐར་མགོན་པོ་གང་ཉིད་མཆོག་གིས་ལྕམ་སྐུ་ཨར་ཌན་མཆོག་གིས་སྲིད་བློན་ནས་རྩ་དགོངས་ཞུས་པའི་རྗེས་ནེའུ་ཙི་ལན་ཌིའི་མི་མང་གི་བདེ་སྡུག་ཆེད་ཕྱག་ལས་མུ་མཐུད་གནང་བའི་རེ་བ་ཡོད་ཅེས་འཚམས་འཕྲིན་ཕྱག་བྲིས་འདི་ནང་བསྩལ་གནང་འདུག་ཞིབ་ཕྲའི་གནས་ཚུལ་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཤམ་ལ་གསན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་ནེའུ་ཛི་ལན་ཌི་རྒྱལ་ཁབ་ཀྱི་འདེམས་ཐོན་སྲིད་བློན་གསར་པ་ཁྲིས་ཧིབ་ཀིན་སི་ལགས་སུ་འཚམས་འདྲིའི་གསུང་འཕྲིན་ཟིག་སྤྱི་ཟླ་དང་པོ་གི་ཚེས་པ་25ཉི་མ་ཕེབས་པ་གི་ནང་། ཐོག་མར་མགོན་པོ་གང་ཉིད་ནས་སྐུ་ཞབས་ཁྲིས་ཧིབ་ཀིན་སི་ལགས་ནེའུ་ཛི་ལན་ཌི་རྒྱལ་ཁབ་ཀྱི་སྲིད་བློན་དུ་འདེམས་ཐོན་བྱུང་བར་འཚམས་འདྲིའི་རྟེན་འབྲེལ་ཞུ་བ་དང་ཆབས་ཅིག་འདས་པའི་ལོ་མང་རིང་ངོས་ནས་ཁྱེད་རང་གི་མཛེས་སྡུག་ལྡན་པའི་རྒྱལ་ཁབ་དེར་ཐེངས་མ་འགའ་ཤས་ལ་ལྟ་སྐོར་བྱེད་རྒྱུ་བྱུང་སྟེ། ཁྱེད་རང་ཚོའི་རྒྱལ་ཁབ་ཀྱི་མི་རྒན་གཞོན་བར་གསུམ་གྱིས་ངོས་ནས་འབད་བརྩོན་བྱེད་བཞིན་པ་གི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་སྤེལ་དང་། ཆོས་ལུགས་མཐུན་སྒྲིལ་དགོས་གལ་གྱི་ཐོག་དོ་སྣང་འགངས་ཆེན་གྱི་རྣམ་འགྱུར་མཐོང་ནས་ངོས་རང་ཡིད་འགུལ་ཆེན་པོ་ཐེབས་བྱུང་ཞེས་འཁོད་ཡོད་པ་མ་ཟད། གོང་ས་མཆོག་གིས་སྲིད་བློན་ཁོང་གི་ཕྱག་ལས་ལམ་འགྲོ་ཡོང་བར་ཐུགས་སྨོན་མཚམས་སྦྱོར་གནང་བ་སོགས། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས་འགྲེལ་བརྗོད་གནང་གི་འདུག། ཨ་ནི་གོང་ས་མཆོག་ནས་ནིའུ་ཛི་ལན་གྱི་རྒྱལ་ཁབ་ལ་ཨ་ནི་འདས་པའི་ད་ལོ་མང་པོའི་ནང་ལ་ཨ་ནི་ད་ཐེངས་མ་ཁ་ཤས་ཆིབས་བསྒྱུར་བསྐྱངས་ཡོད་རེད། ཨ་ནི་སྐབས་དེ་ཨ་ནི་འགྲོ་བ་མིའི་བཟང་སྤྱོད་དང་འབྲེལ་བའི་བཀའ་སློབ་དང་ཨ་ནི་མི་རིགས་ཚང་མ་གཅིག་གྱུར་ཡིན་པ། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱ་རྒྱུ་སོགས་ཀྱི་སྐོར་ལ་ཨ་ནི་བཀའ་སློབ་སྩལ་བ་ཨ་ནི་སྐབས་ལ་ཨ་ནི་ཡུལ་དེའི་གི་ད་རྒན་གཞོན་བར་གསུམ་པའི་ཚང་མས་རྒྱལ་བ་རིན་པོ་ཆེ་ལ་ད་ག་ཚོད་རེད། ཧ་ཅང་གི་ཨ་ནི་དགའ་ཚོར་བྱས་པ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་དགྱེས་ཚོར་ཆེན་པོ་བྱུང་འདུག་ཅེས་བཀའ་གནང་ཡོད་རེད། ཡང་སྲིད་བློན་གསར་པ་དེར་གོང་ས་མཆོག་གིས་དེང་སང་གི་འཛམ་གླིང་འདི་གཉན་འཕྲང་ཅན་གྱི་དུས་ཚོད་ཟིག་ཏུ་སླེབས་ཡོད་པ་དང་། ཁྱེད་རང་གིས་ནིའུ་ཛི་ལན་ཌི་མི་མང་གི་རེ་འདོད་དང་དགོས་མཁོ་སྐོང་བ་གི་ཕྱག་ལས་མཐའ་དག་ལ་འགལ་རྐྱེན་གེགས་མེད་ཀྱི་སྨོན་ལམ་ཡོད་ཅེས་བཀའ་སྩལ་ཡོད་ཅིང་། གཞན་ཡང་སྤྱི་ཚེས་19ཉི་མ་ནས་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་སྲིད་བློན་ཁྲི་རབས་40པ་ནས་དགོངས་ཞུ་གནང་མཁན་དང་། སྤྱི་ལོ་2017ནས་23གི་བར་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་སྲིད་བློན་གྱི་ཐུགས་འགན་བཞེས་ཏེ། རྒྱལ་ཁབ་དེའི་ནང་ཁྲེ་རེསྟ་ཆར་ཆི་ཁ་ཆེའི་ཕྱག་ཁང་ལ་མེ་མདའ་བརྒྱབ་ནས་མི་གསོད་དོན་རྐྱེན་བྱུང་བར་བརྟེན། གང་བྱུང་མེ་མདའ་ཉར་མི་ཆོག་པ་གི་ཁྲིམས་དམ་པོ་བཟོས་པ་དང་། ཏོག་དབྱིབས་ནད་ཡམས་ལ་སྔོན་འགོག་གི་ཕན་འབྲས་ཆེན་པོ་ཐོན་པ་སོགས་ཀྱི་བྱས་རྗེས་ཆེ་བ་གི་སྲིད་བློན་ལས་ཟུར། ལྕམ་སྐུ་ཇེ་སིན་ཌ་ཨེར་ཌན་ལགས་སུ་ཡང་གོང་ས་མཆོག་གིས་གསུང་འཕྲིན་ཕེབས་པ་གི་ནང་། ལྕམ་སྐུ་ཁོང་གིས་སྲིད་བློན་གྱི་ལས་འགན་བཞེས་པ་གི་རིང་ཛ་དྲག་གི་དཀའ་ངལ་སྟེ། སྤྱི་ལོ་2019ལོ་གི་མི་གསོད་དོན་རྐྱེན་བྱུང་སྐབས། སྲིད་བློན་ཁོང་ནས་སྐུ་ངལ་ལ་བྱམས་བརྩེ་དང་གུས་བརྩི་ཡོད་པ་གི་ཐོག་ནས་གདོང་ལེན་གནང་ཡོད་པར། ལྕམ་སྐུ་ཁོང་ལ་ཡི་རང་བསྔགས་བརྗོད་དང་ཐུགས་སྨོན་གནང་གི་ཡོད་པ་མ་ཟད། ཁོང་གིས་ད་དུང་གྲོས་ཚོགས་འཐུས་མི་གནང་གི་ཡོད་པ་གི་ཆ་ནས་མུ་མཐུད་དུ་གཞན་ཕན་གྱི་ཕྱག་ལས་གནང་བར་ཡིད་ཆེས་གནང་གི་ཡོད་ཅེས་བཀའ་སྩལ་བ་འགྲེལ་བརྗོད་གནང་གི་འདུག། བཀའ་ཡིག་གནང་ཡོད་རེད། དེའི་ནང་ལ་འདས་པའི་ལོ་ལྔ་ལྷག་རིང་ལ་ཁོང་ནས་སྲིད་བློན་གྱི་ཐུགས་འགན་བཞེས་རིང་ལ་ཛ་དྲག་དཀའ་ངལ་འཕྲད་པ་དེ་འདྲའི་སྐབས་ལ་སྐབས་དེ་ཡ་སྲིད་བློན་ཁོ་རང་ནས་སྐུ་ངལ་ལ་ད་གདོང་ལེན་གནང་ཆེད་དུ་ཐོབ་པའི་བྱམས་བརྩེ་དང་གུས་བརྩིའི་ཐོག་ནས་གནང་ཡོད་པ་བཅས་བྱས་རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཡི་རང་བསྔགས་བརྗོད་གནང་ཡོད་མ་ཟད་ད་དུང་ཡང་ཡིད་སྨོན་ཡོད། ཁོང་ནས་ད་སྲིད་བློན་ད་གནང་གི་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་ད་དུང་གཞན་ཕན་གྱི་ཆེད་དུ་ཞབས་འདེགས་མུ་མཐུད་གནང་གི་ཡོད་གནང་བའི་ཡིད་ཆེས་ཡོད་ཅེས་འོ་དོ་ཅེས་བཀའ་ཡིག་སྩལ་ནས་ཡོང་བ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ནིའུ་ཛི་ལན་ཌི་གི་སྲིད་བློན་གསར་པ་ལ་འཚམས་འཕྲིན་ཟིག་ཕེབས་པ་གི་ནང་། ངས་གོ་སྐབས་འདི་བརྒྱུད་ནས་གོང་ས་མཆོག་གིས་དོན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པ། མི་མང་གིས་རྒྱབ་སྐྱོར་ཡོད་པའི་འཚེ་བ་མེད་པ་དང་བོད་རྒྱའི་དཀའ་རྙོག་སེལ་བ་གི་ཐབས་ལམ་ཉག་གཅིག་པུ། གཉིས་ཕན་དབུ་མའི་ལམ་ལ་ནིའུ་ཛི་ལན་ཌི་གཞུང་མང་གཉིས་ཀ་གི་ཐོག་ནས་རྒྱུན་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། ཁྱེད་རང་གིས་དབུ་ཁྲིད་འོག་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱིས་བོད་དོན་ལ་སྔར་མུས་བཞིན་རྒྱབ་སྐྱོར་ཡོང་རེ་དང་། བོད་ནང་གི་དཀའ་ཉེན་སེལ་ཐབས་སུ་ཛ་དྲག་ཕྱག་ལས་གནང་རོགས་ཀྱི་འབོད་སྐུལ་ཞུས་ཡོད་པ་རེད། སྲིད་བློན་གསར་པ་ཁྲིས་ཧིབ་ཁིན་སི་ལགས་ནས་སྤྱི་ཟླ་དང་པོ་གི་ཚེས་པ་25གི་ཉི་མ་སྲིད་བློན་ཁྲི་རབས་41པ་གི་ལས་ཁུར་དམ་བཅའ་བླངས་ཡོད་པ་དང་། ཁོང་ནི་ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་ངལ་རྩོལ་ཆབ་སྲིད་ཚོགས་པ་གི་ཚོགས་མི་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་ཉེས་མིང་འོག་བོད་མི་ན་གཞོན་དཔལ་མགོན་ལགས་འཛིན་བཟུང་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་གནང་གི་རེད། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་པད་མ་རྫོང་ནས་ཡིན་པ་བོད་མི་ན་གཞོན་དཔལ་མགོན་ལགས་ནས་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་ཉེས་མིང་གཡོགས་ཏེ། ཕྱི་ལོ་2022ལོའི་ཕྱི་ཟླ་8པའི་ནང་རང་ཁྱིམ་ནས་འཛིན་བཟུང་གིས། ད་ལྟའི་ཆར་ཟླ་བ་5ལྷག་འགྲོ་བཞིན་ཡོད་ཀྱང་། ས་གནས་གང་ཞིག་ཏུ་བཀག་ཉར་བྱས་ཡོད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་གང་ཡང་མེད་པ་ཆགས་ཡོད་པ། བོད་ནང་གི་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། གོང་ཞུས་གནས་ཚུལ་མཁོ་སྤྲོད་པ་གཅིག་ནས་མུ་མཐུད་བརྗོད་དོན་ལ། དཔལ་མགོན་ལགས་ནས་ཕྱི་ཕྱོགས་སུ་གོང་ས་མཆོག་ལ་བསྔོ་སྨོན་ཕུལ་ཡོད་པའི་དོགས་གཞི་ཙམ་ལས། འབྲེལ་བ་བྱས་ཏེ་ལས་དོན་ག་རེ་གཉེར་ཡོད་མེད་གསལ་ཁ་མེད་པ་དང་། ཁོང་གི་ནང་མིར་ཞིབ་ཕྲའི་གནས་ཚུལ་སོགས་གསལ་བཤད་གང་ཡང་བྱས་མེད་པ་འགྲེལ་བརྗོད་གནང་བྱུང་ལ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་པད་མ་རྫོང་གི་སྤྱི་བདེ་ཉེན་རྟོག་ཁང་དང་། མགོ་ལོག་ཁུལ་སྤྱི་བདེ་ཉེན་རྟོག་ཁང་སོགས་སུ་ཁ་པར་བཏང་སྟེ་འབྲེལ་བ་བྱས་ཀྱང་། ཤེས་རྟོགས་མེད་སྐོར་བརྗོད་ནས་ལན་འདེབས་གང་ཡང་བྱས་མ་སོང་། 喂，你好，不是不是。 རྒྱ་ནག་གཞུང་གིས་ཕྱི་ལོ་2021ལོའི་ཕྱི་ཟླ་4པའི་ནང་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་ར་ཆུང་ལགས་དང་། དགེ་བཤེས་བསོད་ནམས་རྒྱ་མཚོ་ལགས་གཉིས་ནས་གོང་ས་མཆོག་ལ་བསྔོ་སྨོན་ཕུལ་བའི་ཉེས་མིང་འོག་འཛིན་བཟུང་གིས་ལོ་2ནས་3བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་ད་ལྟའི་ཆར་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་ཉེས་མིང་འོག་གང་བྱུང་འཛིན་བཟུང་བྱེད་བཞིན་པ་དེ་གཙོ་བོ་རྒྱ་ནག་གཞུང་གིས་བོད་ནང་སྐད་ཡིག་དང་རིག་གཞུང་རྩ་གཏོར་གཙོས་སྲིད་བྱུས་སྣ་ཚོགས་ཤིག་ལག་བསྟར་བྱེད་བཞིན་པ་དེ་རྒྱལ་སྤྱིའི་སྟེང་ཁྱབ་བསྒྲགས་མི་འགྲོ་ཆེད་བཀག་འགོག་དང་འཛིན་བཟུང་བྱེད་བཞིན་ཡོད་པ་བརྗོད་བྱུང་། འབྲེལ་བ་བྱས་ན་ཁོ་ཚོ་ནང་ནས་ ལས་ཀ་སྡུག་ཅག་བྱེད་ཡ་ཚང་མ་ཚུར་ལོགས་ཁྱབ་འགྲོ་གི་རེད། ཁྱབ་འགྲོ་བ་ཡིན་ན་རྒྱལ་སྤྱིའི་ནང་དེ་ནི་ཁོ་གནོན་ཤུགས་སླེབས་ཡ་དང་བོད་མི་བཙན་བྱོལ་བོད་མི་གི་བོད་ནང་བོད་མི་གི་མགྲིན་ཚབ་པ་བྱས་ནས་འཛམ་བུ་གླིང་ལ་ཁྱབ་སྤེལ་བྱས་དེ་ཚོ་བྱས་པ་ཡིན་ན་ཁོ་ཚོ་གནོན་ཤུགས་སླེབས། དཔལ་མགོན་ལགས་ནི་འདི་ལོ་ལོ་ན་30་ཙམ་ཡིན་པ་དང་། ཁོང་གིས་དེ་སྔ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་སློབ་གཉེར་བྱས་ཡོད་པ་དང་། ཕྱི་ལོ་2021་ལོ་ནས་མགོ་ལོག་པད་མ་རྫོང་གི་སློབ་ཆུང་ཞིག་ཏུ་དགེ་རྒན་གྱི་ལས་གཉེར་བྱས་ཡོད་ཅིང་། རྗེས་སུ་དགེ་རྒན་ནས་དགོངས་པ་ཞུས་ཏེ་རང་ངོས་ནས་དཔེ་ཀློག་དང་རྩོམ་འབྲི་རིགས་བྱས་ནས་བསྡད་ཡོད་འདུག་ལ། ཡང་འབྲེལ་ཡོད་བོད་མི་གཞན་དེས་དཔལ་མགོན་ལགས་ནི་ནམ་རྒྱུན་སྤྱི་ཚོགས་དྲ་ལམ་སྐད་འཕྲིན་སོགས་སུ་རྩོམ་ཡིག་འབྲི་མཁན་ཞིག་ཡིན་པ་བརྗོད་བྱུང་ལ། འབྲེལ་ཡོད་བརྒྱུད་ཁོང་གི་རྩོམ་ཡིག་བྲིས་པ་ཁག་བཙན་འཚོལ་བྱས་ཀྱང་སྐད་འཕྲིན་རྒྱབ་ལྗོངས་བཀག་འགོག་གིས་རྩོམ་ཡིག་ཁག་རྙེད་སོན་མ་བྱུང་ལ། སི་པེན་དུ་གནས་སྡོད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་བརྗོད་ནས་འཛིན་བཟུང་བྱེད་བཞིན་པའི་གནད་དོན་གཙོས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་འབྲེལ་བ་གཅོད་ཐབས་དང་གོང་ས་མཆོག་གཙོས་བླ་ཆེན་ཁག་གི་མཛད་འཕྲིན་བོད་ནང་མི་ཁྱབ་ཆེད་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། ཅིག་མི་མང་པོ་ཅིག་འཛིན་བཟུང་བྱས་ཁྲིམས་ཆད་བྱས་ཨ་ནི་དེ་འདྲ་གི་ཞེད་སྣང་བསྐུལ་ནས་ད་གང་ལྟར་ཚོ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་རྦད་དེ་རྩ་ཆད་བྱེད་ཡ་རྩ་བ་ནས་གཅོད་ཡ་གི་ཐབས་ཤེས་དེ་འཐེན་གི་ཡོད་དེ་གསལ་བོ་འདྲ་བོ་ཅིག་རེད། རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་ཉེས་མིང་འོག་བོད་ནང་གི་བོད་མི་ཚོ་འཛིན་བཟུང་དང་བཀག་སྐྱིལ་རིགས་བྱེད་བཞིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕྱི་ལོ་2023་ལོའི་སྤྱི་ཟླ་དང་པོའི་ཚེས་23་ནས་24་བར་ཉིན་གྲངས་གཉིས་རིང་རྒྱ་གར་ཡུ་པི་མངའ་སྡེའི་ནང་ཡོད་པའི་བོད་མིའི་སུད་ཚོང་ས་གནས་ཁག་བཞིར་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་དང་ཆབས་ཅིག་དེ་ཁུལ་དུ་ཡོད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོ་དང་མཇལ་འཕྲད་གནང་སྟེ། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་འབོད་ཞུས་གནང་འདུག། དེ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བོད་མིའི་སུད་ཚོང་ས་གནས་ཨ་ར་དང་མི་རཊ། མ་ཐུ་ར། ནོ་ཨི་ཌ་བཅས་ལ་ཕེབས་སྐབས་ས་གནས་བོད་མི་སུད་ཚོང་བ་རྣམས་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སུད་ཚོང་མི་མང་ཐུག་འཕྲད་གནང་བའི་སྐབས་རྒྱ་ནག་དམར་པོའི་གཞུང་གི་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བཞིན་ཡོད་པ་དང་། བོད་མི་རྣམས་གདུག་རྩུབ་མནར་གཅོད་མྱངས་དང་མྱོང་བཞིན་ཡོད་པའི་སྐོར་དང་། ད་ལྟའི་རྒྱ་ནག་གི་ཆབ་སྲིད་གནས་བབ། བཙན་བྱོལ་ནང་ཚང་མས་བོད་དོན་ཞུ་སྐུལ་ཐོག་མཉམ་ཞུགས་གནང་རྒྱུའི་གལ་གནད། དམངས་གཙོའི་སྤྱི་ཚོགས་ནང་མི་མང་གི་ལས་འགན་དང་ཕྱོགས་ཡོངས་ནས་མཉམ་སྐྱོད། སྤྱི་སྙོམས། བཟོད་བསྲན་སོགས་གོང་མཐོར་གཏོང་དགོས་སྐོར་སོགས་གསུངས་འདུག། སྐབས་དེར་སུད་ཚོང་བ་རྣམ་པས་ས་གནས་ཀྱི་བདེ་སྡུག་སྐོར་སྙན་སེང་དང་། ཁོང་རྣམ་པ་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ཁག་སོགས་ཀྱི་ཐོག་དགོངས་འཆར་ཕུལ་གནང་འདུག། གཞན་ཡང་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་སྐབས་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་དོན་དང་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། འབྱུང་འགྱུར་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་དང་། དེ་བཞིན་སུད་ཚོང་ས་གནས་ཀྱི་དཀའ་ངལ་ཐོག་རོགས་རམ་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་གནང་བར། རྒྱ་གར་བོད་དོན་རྒྱབ་སྐྱོར་བ་རྣམ་པས་གང་ཐུབ་ཀྱིས་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་བཅས་གནས་ཚུལ་ནང་བཀོད་འདུག། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་པོམ་པེའོ་མཆོག་གིས་རྒྱ་གར་དང་པ་ཀི་སི་ཐན་གཉིས་བར་རྡུལ་ཕྲན་མཚོན་ཆའི་དམག་འཁྲུག་བརྒྱབ་རྒྱུར་ཆག་སྒོ་འགོག་ཐུབ་པ་བྱུང་ཡོད་སྐོར་ཁོང་གིས་ཕྱག་དེབ་ནང་བྲིས་གནང་ཡོད་པ་རེད། དེ་ཡང་ཨེ་པི་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་བར་གཞིགས་ན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་མེག་ཕོམ་པེའོ་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་ཕྱག་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་ནང་། ཕྱི་ལོ་2019་ལོའི་ནང་རྒྱ་གར་དང་པ་ཀི་སི་ཐན་གཉིས་བར་རྡུལ་ཕྲན་མཚོན་ཆའི་དམག་འཁྲུག་བརྒྱབ་ལ་ཉེ་བའི་དུས་ཚོད་ཛ་དྲག་པའི་སྐབས་དེར་ཨ་མི་རི་ཀས་གོང་ཞུས་ཡུལ་གྲུ་གཉིས་བར་དམག་འཐབ་མི་ཡོང་བར་སྔོན་འགོག་གནང་སྟེ་ཕྱོགས་གཉིས་བར་བར་འདུམ་གནང་ཡོད་པ་ཕྱག་དེབ་དེའི་ནང་བཀོད་གནང་ཡོད་པ་རེད། ཡང་ཕྱག་དེབ་དེའི་ནང་སྐུ་ཞབས་ཕོམ་པེའོ་མཆོག་གིས་ཕྱི་ལོ་2019་ལོའི་སྤྱི་ཟླ་2་པའི་ནང་རྒྱ་གར་དང་པ་ཀི་སི་ཐན་བར་ཧ་ཅང་གནོད་ཚབས་ཆེ་བའི་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ཡོང་ལ་ཉེ་བའི་དུས་ཚོད་དེར་ཨ་མི་རི་ཀའི་སྲིད་གཞུང་གིས་བར་འདུམ་གནང་ཡོད་པའི་གནས་ཚུལ་ཕལ་ཆེར་འཛམ་གླིང་ཡོངས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད་དགོངས་ཀྱི་འདུག་ཅེས་དང་། ཁོང་གི་ཕྱག་དེབ་མིང་ལ་སོ་ཏོ་གང་ཡིན་ན་ཡང་བློས་གཏོང་རྒྱུ་ཡོད་མ་རེད་ཅེས་བཅས་མ་འོངས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འགྲན་བསྡུར་ནང་ཞུགས་སྲིད་པའི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་སྲིད་གཞུང་གི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་མེག་ཕོམ་པེའོ་མཆོག་གིས་འགྲེམས་སྤེལ་གནང་བའི་ཕྱག་དེབ་དེའི་ནང་དེ་ལྟར་བཀོད་གནང་ཡོད་པ་རེད། ཤེས་ཡོན་སློབ་གསོའི་ལེ་ཚན་ནང་ནེ་ཐར་ལེན་ཌི་རྒྱལ་ཁབ་ཀྱི་ལའེ་ཏན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་བརཐ་ཇེལ་སན་ལ་ཡུ་རོབ་ཞིབ་འཇུག་ལྷན་ཁང་གིས་བོད་རིག་པའི་མཁས་དབང་ཇོན་ཝེ་མེ་ཝེན་གྱིས་དུས་རབས་20འི་འགོ་སྟོད་བོད་ཀྱི་དཔེ་མཛོད་རྙིང་པ་དང་ཅ་དངོས་བསྡུ་རུབ་གནང་བ་ཁག་ལ་ཉམས་ཞིབ་གནང་ཆེད་ཡུ་རོབ་དངུལ་ལོར་ས་ཡ་གཅིག་དང་ཕྱེད་ཀའི་རོགས་སྐྱོར་ཐོབ་གནང་ཡོད་པའི་སྐོར། དེ་གའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་འདི་གཤམ་ལ་གསན་གནང་གི་རེད། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། ཡུ་རོབ་ཞིབ་འཇུག་ལྷན་ཁང་ངམ། European Research Council ཡིས་ཉེ་ཆར་ནེ་ཐར་ལེན་གྱི་ལྷོ་ཕྱོགས་ཁུལ་གྱི་གཙུག་ལག་སློབ་གྲྭ་ཆེན་མོ། University Leiden ནང་གི་སློབ་དཔོན་ལྕམ་Bert Jansen ལགས་སྔར་ལྷོ་ཨེ་ཤ་ཡ་དང་ཧི་མ་ལ་ཡའི་ཐོག་ཞིབ་འཇུག་གནང་མཁན་ནེ་ཐར་ལེན་ཡུལ་མི་བོད་རིག་པ་མཁས་ཅན་John van Maanen གྱིས་བསྡུ་རུབ་གནང་བའི་བོད་པའི་དཔེ་ཆ་རྙིང་པ་དང་བརྩམས་ཆོས། དེ་བཞིན་རིག་གནས་དངོས་རྫས་ཁག་ལ་ཉམས་ཞིབ་བདག་ཉར་གནང་ཆེད་ཡུ་རོབ་ཀྱི་དངུལ་ལོར་ས་ཡ་གཅིག་དང་ཕྱེད་ཀའི་རོགས་དངུལ་གནང་འདུག། ད་ང་རང་གི་མཐོ་རིམ་སློབ་གྲྭ་ལ་ཡང་ང་ཆུང་ཆུང་ཡིན་པའི་སྐབས་ཆུང་ཆུང་ཡིན་ནས་མང་པོ་སློབ་ཕྲུག་བྱས། བོད་ཀྱི་རིག་གཞུང་དང་དེ་འདྲ་སྦྱང་བའི་སྐབས་ལ་ཡང་ང་ཚོ་དཔེ་མཛོད་ཁང་ལ་མཐོང་བྱུང་། ཝན་མཱ་ནན་གྱི་གསར་འགྱུར་དཔེ་ཆ་དང་དེ་ཚོ་མཐོང་བྱུང་། ཨ་ནི་གཅིག་མ་འདྲ་དེ་འདྲ་དཔེ་ཆ་རྙིང་པ་དང་ལག་པས་བྲིས་རྒྱུ་དེ་འདྲ་མང་པོ་མཐོང་བྱུང་། ཨ་ནི་དེའི་རྗེས་ལ་ཡང་ད་དེའི་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་མེད་འགྲོ་བསམ། ད་ད་ལྟ་དེ་ལོ་རྒས་ནས་ལོ་མང་པོ་ཆགས་ནས་ད་དུང་ཡང་བྱེད་མཁན་དེ་འདྲ་བྱུང་ཡོད་མ་རེད། དེ་ཐོག་ལ་ཨ་ནི་ད་ཝན་མཱ་ནན་སུ་ཡིན་ན་ལབ་ན་ད་ཁོ་རང་བོད་ཡིག་ཡག་པོ་ཤེས་མཁན་ད་ཞིབ་འཇུག་བྱེད་མཁན་ཧོ་ལན་ཡིན་གྱི་རེད། ཁོ་རང་དུས་རབས་1920དེ་ལ་ཡང་ད་ཅི་རིང་ལ་བསྡད་ཡོད་རེད། དེ་ཡང་དེའི་རྗེས་ལ་ཀལ་ཀ་ཏ་ཨ་ནི་ཁོ་རང་ཡང་བོད་ལ་འགྲོ་ཡ་མ་རག་རྗེས་ཁོ་རང་གི་ད་རོགས་པ་དང་གཡོག་པོ་དེ་འདྲའི་སྐབས་དེ་བོད་པ་ཡིན་མཁན་ཁོ་བོད་ལ་བཏང་རྗེས་ཨ་ནི་ཁོ་དཔེ་ཆ་དང་དེ་འདྲའི་དེབ་རྙིང་པ་དེ་འདྲའི་ས་ག་དེ་ནས་བཏང་བ་རེད། ཨ་ནི་དེ་སྒང་ལ་ཡ་ཁོ་རང་ད་ཐང་ག་དང་དེ་གི་ཡང་དེ་ཡ་ས་གི་ཡོད་རེད། ཨ་རེ་དེ་ཞིབ་འཇུག་བྱས་བྱུང་ཡོད་མ་རེད། ངས་དངོས་གནས་དྲང་གནས་དཔེ་མི་འདུག་ཁག་ཅིག་ཡོད་རེད། གང་ཡིན་ན། ཁོང་ཚོ་ཡང་སོ་སོ་མི་ཚེ་ཐོག་ལ་ཅིག་འགྲེལ་བཤད་རྒྱག་བྱས་ཨ་ནི་རྡོ་རྗེ་གླིང་རང་གི་གནས་ཚུལ་བོད་ཀྱི་གནས་ཚུལ་དེ་མང་པོ་ཅིག་ཞིབ་ཕྲ་བྱས་ནས་ཤེས་ཀྱི་ཡོད་རེད། ཨ་ནི་དེ་སྒང་ལ་བོད་ཀྱི་ཆོས་སྐད་ཕ་སྐད་དེ་ཐོག་ལ་ཡང་ཅིག་ཨིན་འདྲ་བ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཅིག་ཞིབ་འཇུག་བྱས་ཡོད་རེད། གང་ཡིན་ན། ཚང་མ་དང་བོད་ཡིག་མིན་པ་བྱས་ཁ་སྐད་ཐོག་ལ་བྲིས་ཡོད་རེད། དངོས་གནས་དྲང་གནས་མི་འདུག་ག་ཅིག་རེད། ད་དེའི་ཐོག་ལ་ཡ་ང་ཚོ་ང་ད་ལྟ་ད་པྲོ་ཇེཀ་འདི་གཙོ་བོ་དེ་ང་ཡིན། དེ་སྔོན། ལེ་ཏན་གཙུག་ལག་སློབ་གྲྭ་ཆེན་མོའི་བོད་དང་རྒྱ་གར་གྱི་སྐད་ཡིག་དང་རིག་གཞུང་ཐོག་སློབ་གཉེར་གནང་བའི་ལེ་ཏན་མཐོ་སློབ་ཀྱི་ལོ་རིམ་དང་པོའི་སྐབས་དགེ་རྒན་ཆེན་མོ་ཡན་སན་གྱིས། སྐབས་དེ་དུས་ནེ་ཐར་ལེན་ཌི་རྒྱལ་ཡོངས་ཀྱི་ལྷོ་ཨེ་ཤ་ཡ་དང་ཧི་མ་ལ་ཡའི་ཞིབ་འཇུག་བསྟི་གནས་ཁང་ཀན་སློབ་གཉེར་ཁང་གི་དཔེ་མཛོད་ཁང་གི་ནང་དུ་ཝན་མེ་ནན་གྱིས་བོད་ཐོག་ཞིབ་འཇུག་གནང་བའི་ལོ་རྒྱུས་དེ་ཚོ་པར་ལེན་གནང་བ་ཁག་ལ་བརཐ་ཡན་སན་གྱིས་དོ་སྣང་ཆེན་པོ་ཞིག་སླེབས་གནང་སྟེ་ཁོང་སློབ་ཕྲུག་སྐབས་གོང་ཞུས་དཔེ་མཛོད་ཁང་དེར་ཡང་ཡང་ཕེབས་ཀྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོ་རང་གི་རོགས་པ་དེ་ཚོ་ད་ཁ་ཤས་བོད་པ་རང་རེད། ཁ་ཤས་ཡང་རྡོ་རྗེ་གླིང་ལ་སྐྱེས་ཀྱོག་ཨ་ནི་ལ་དྭགས་ལ་སྐྱེས་ཀྱོག་པཱ་ལགས་རྒྱ་ནག་ཡིན་མཁན་རྒྱ་མི་ཡིན་མཁན་དང་ཨ་མ་ཁམས་པ་ཡིན་མཁན་མི་ཅིག་ཡོད་རེད། ད་ཁོ་རང་གིས་ལབ་ན་ཁྱོད་ཚོ་ལོ་རྒྱུས་སོ་སོའི་མི་ཚེའི་ལོ་རྒྱུས་མར་བྲིས་རོགས་གནང་ལབ་རེད། ད་ཁོ་རང་ཨ་ནི་མི་དེ་ཚོ་ཡང་མི་དཀྱུས་མ་ཅིག་རེད། གྲྭ་པ་ཡང་མ་རེད། སྐུ་ཞབས་མ་རེད། སྤྲུལ་སྐུ་མ་རེད། དམིགས་བསལ་ཅིག་ཡོད་མ་རེད། ལོ་རྒྱུས་དེ་ཚོ་མར་བྲིས་བྱས། ད་ཁོ་རང་ཚོ་ཡང་བོད་ཡིག་བྲིས་སྟངས་དེ་ཡོད་རེད། ད་བྲིས་སྟངས་དེ་མ་ཤེས་བྱས་ཁོ་རང་ཚོ་ད་ཁ་ནས་ལབ་པ་ནང་བཞིན་ཕ་སྐད་ཐོག་ལ་ཡང་ཅིག་མར་བྲིས་པ་རེད། དེ་ཡང་ལྷག་ཡོད་རེད། ད་ཡིན་ན་ང་ཚོ་ལའེ་ཏན་མཐོ་རིམ་སློབ་གྲྭའི་དཔེ་མཛོད་ཁང་ནང་བཞག་ཡོད་རེད། ད་དེ་མ་རེད། ཚང་མ་ང་རང་གི་ད་ང་རང་གི་བྲིས་སྐྱོར་ཅིག་རེད། པྲོ་ཇེཀ་ང་རང་གི་བྲིས་སྐྱོར་རེད། ཨ་ནི་ཡང་ESC་གི་དེ་འདྲ་འདྲ་བོ་ཅིག་གྷི་རན་ཐོབ་ཁག་པོ་དཔེ་ཡོད་རེད། གོ་རིམ་ཅིག་ཡོད་རེད། ད་དེ་ཡང་དང་པོ་སྔོན་ལ་ཅིག་བཏང་། ད་དེ་དེ་ནས་ཡང་དེ་རྗེས་ལ་དྲི་བ་དྲིས་ལན་ཅིག་བྱེད་དགོས་རེད། ཨ་ནི་ཚང་མ་བྱུང་བྱས་ཨ་ནི་ཡང་དམིགས་བསལ་གྱིས་ད་ནམ་རྒྱུན་བོད་ཀྱི་རིག་གཞུང་ཐོག་ལ་ཡང་དེ་འདྲ་འདྲ་བོ་པྲོ་ཇེཀ་ཆེན་པོ་ཞེ་དྲག་ཡོང་ཡོད་མ་རེད། ཨ་ནི་དངོས་གནས་གཞན་དང་མི་འདྲ་བ་ཅིག་ད་གོ་སྐབས་འདྲ་བ་ཅིག་ང་ཚོ་ལ་བྱུང་ཡོད་རེད། ད་ལྟ་སྐབས་ད་ཞུས་ནས་སློབ་མ་རང་མ་རེད། ཞིབ་འཇུག་བྱེད་མཁན་ཚང་མ་སློབ་མཁན་མིན་ལ་འོ། ད་ང་རང་བསམ་པ་ལ་ད་ ད་སམ་མཱན་གྱི་ཀོ་ལེག་ཤན་དེ་དངོས་གནས་གཞན་དང་མ་འདྲ་བ་དེ་རེད་བསམ་གྱི་འདུག་དེ་སྒང་ལ་ཡ་ཀོ་ལེག་ཤན་ནང་ལ་ཡོད་རྒྱུ་གཅིག་ནི་ད་མང་ཆེ་བ་བོད་ཡིག་ར། རྒྱ་གར་སྐད་ཡོད་རེད། རྒྱ་གར་ཡིག་ཡོད་རེད། རྒྱ་ཡིག་ཡོད་རེད། ཡང་ཨིན་ཇི། ཧྥ་རན་ཆི་ཡི་གེ། ཧོ་ལན། ང་ད་ང་རང་ཕ་ཡུལ་སྐད་དེ་ཡང་ཡོད་རེད། དེ་འདྲའི་བློ་ཤེས་མཁན་ཞིབ་འཇུག་བྱེད་མཁན་དེ་འདྲ་མི་མང་པོ་ཡོད་མ་རེད། ད་ང་རང་ཕལ་ཆེར་ད་སྐད་ཡིག་ཚང་མ་ཤེས་ཀྱི་ཡོད། སྐད་ཡིག་དང་བོད་ཡིག་ད་ཡག་ཤོས་རེད། ང་རང་ཕ་ཡུལ་གྱི་སྐད་ཡིན་ནའི་གཞན་པ་ཡང་བློ་ཤེས་ཀྱི་ཡོད། ཤེས་མཁན་ད་ཕལ་ཆེར་ཉུང་ཉུང་ཡོད་ས་རེད། དེ་ཙང་ཨ་ནི་ད་ང་རང་ལ་རག་ཡ་རྒྱུ་མཚན་འདི་ཡིན་ས་རེད། European Research Council གྱིས་མཐུན་འགྱུར་གནང་བའི་རོགས་དངུལ་ཡུ་རོ་ས་ཡ་གཅིག་དང་ཕྱེད་ཀ་དེ་ཇན་སན་གྱིས་ཇོན་ཝན་མེ་ནན་གྱིས་བསྡུ་རུབ་གནང་བའི་ཡིག་ཆ་དང་རིག་དངོས་དེ་རྣམས་ལ་ཞིབ་འཇུག་གནང་ཆེད་ད་ནས་ལོ་ལྔའི་ནང་ཚུད་ཀྱི་ལས་འཆར་ཞིག་དབུ་འཛུགས་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ད་ད་ལོ་འགོ་ཚུགས་རེད། ཕྱི་ཟླ་བརྒྱད་པ་ལ་འགོ་ཚུགས་རེད། ཞིབ་འཇུག་གི་འཆར་གཞི། ད་ལྟ་ང་ཚོ་ཡ་གཅིག་དེ་ད་ཕལ་ཆེར་ཁྱེད་ཚོ་གི་མི་རྒན་ལ་ཅིག་དོ་སྣང་འདྲ་བོ་ཞིག་ཡོད་ས་རེད། གཅིག་དེ་མི་ཚེའི་ལོ་རྒྱུས་དེ་ཚོ་ཡ་བོད་ཡིག་ཐོག་ལ་བྲིས་བྱས་ནས་ང་ཚོ་ཡ་བློ་བདེ་བོ་ཡོད་མ་རེད། ད་བོད་པ་ཕལ་ཆེར་མི་ཉུང་འདི་འདྲའི་མཐོང་མི་མཁན་མི་ཉུང་ཞིག་ཡོད་ས་རེད། ང་ཚོ་འཆར་གཞི་གཅིག་དེ་ལོ་རྒྱུས་དེ་ཚོ་ཚང་མ་བོད་ཡིག་ཡག་པོ་ཅིག་ནང་ལ་མར་བྲིས་བྱས། དེབ་དེ་ནས་བཟོས་བྱས་ཨ་ནི་དེབ་དེ་ཚོ་ཡག་པོ་ཅིག་ནས་པར་སྐྲུན་བྱས་བྱས་ཨ་ནི་ད་བོད་པ་ལ་ཡང་ཅིག་ག་ས་པབ་ལི་སའིཛ་བྱས་ཡོད་རེད། རག་བདེ་པོ་བྱས་ཡོད་རེད། དེ་འདི་སྒང་ལ་ཡང་དེ་ཚོ་ལོ་རྒྱུས་དེ་ཚོ་ཡང་ཨིན་ཇིའི་ཐོག་ལ་ཡང་ཡག་པོ་བྱས་ནས་བསྒྱུར། ཞིབ་འཇུག་དེ་འདྲ་བྱས། ཨ་ནི་ཡང་ང་ཚོ་ལོ་ལྔ་ནང་ལ་ཕལ་ཆེར་ལོ་དེབ་བཞི་ལྔ་དེ་འདྲ་བཏོན་ཡོད་རེད། ང་ཚོ་ད་ལྟ་ཚོགས་འདུ་ཡང་ཁ་ཤས་ཚོགས་ཡས་ཀྱི་འཆར་གཞི་ཡོད། ད་ལྟ་འདི་ང་དང་མཉམ་དུ་ལས་ཀ་བྱེད་ཀྱི་རེད། འདི་སྒང་ལ་ཡང་PhD བྱེད་མཁན་ཅིག་འཚོལ་གྱི་ཡོད། ཨ་ནི་ང་ཚོ་ཚང་མ་མཉམ་དུ་ཁོ་རང་གི་ས་ཆ་ཚང་མ་མཉམ་དུ་ཅིག་བསྡུས་ནས་ཞིབ་འཇུག་བྱེད་ཡས་ཀྱི་ད་འཆར་གཞི་དེ་བཏིང་ཡོད་རེད། ཐང་ག་ཐོག་ལ་ཅིག་ཞིབ་འཇུག་བྱས་བྱས་ཡི་གེ་སྐུ་དྲག་ཨ་ནི་ད་ཁོ་ལོ་རྒྱུས་དེ་ཚོ་ཡང་ཚང་མ་ཞིབ་འཇུག་མཉམ་དུ་ཞིབ་འཇུག་བྱས་ཡོད། ཇོན་ཝན་མེ་ནན་ཞུ་བའི་བོད་རིག་པའི་ཐོག་གི་མཁས་པ་དེས་དུས་རབས་20འགོ་སྟོད་རྒྱ་གར་ལ་ཕེབས་ནས་བོད་བརྒྱུད་ནང་བསྟན་གྱི་ཐོག་སློབ་སྦྱོང་གནང་ཡོད་ཅིང་། ཁོང་གིས་བོད་པ་ཁག་ཅིག་དང་འབྲེལ་བ་གནང་སྟེ། བོད་པའི་ཡིག་ཚགས་ལ་དོ་སྣང་དང་བོད་ནང་གི་ཕྱག་དཔེ་རྙིང་པ་ཁག་ཅིག་ཐོབ་སོན་བྱུང་གནང་བ་དང་། ཁོང་གི་ཕྱག་རོགས་བོད་པ་ལྔ་ལ་རང་རང་སོ་སོའི་ལོ་རྒྱུས་ཡིག་ཐོག་བཀོད་རུ་བཅུག་གནང་ཡོད་པ་རེད། བོད་པའི་སྲོལ་རྒྱུན་གྱི་ནང་བླ་མ་ཆེ་ཁག་ཚོས་རང་རྣམ་རྩོམ་སྒྲིག་གནང་སྲོལ་ཡོད་ན་ཡང་། སྐྱེ་བོ་ཕལ་པ་ཚོས་སོ་སོའི་ལོ་རྒྱུས་འབྲི་མཁན་ཧ་ཅང་དཀོན་པོ་ཡིན་པ་རེད། མཁས་དབང་ཇོན་ཝན་མེ་ནན་ནི་1908ལོར་རྒྱ་གར་ཆེ་ནའི་མངའ་སྡེའི་ཉེ་འཁོར་དུ་ཆགས་པའི་ཨ་དི་ཡར་ས་གནས་སུ་གནས་སྡོད་གནང་པའི་སྐབས་དེར་ཨ་དི་ཡར་དཔེ་མཛོད་ཁང་གི་དཔེ་མཛོད་དོ་དམ་པའི་ཕྱག་རོགས་ཀྱི་ཕྱག་ལས་གནང་ཡོད་པ་དང་། 1916ནས་18བར་དར་རྒྱས་གླིང་ཧི་མ་ལ་ཡའི་རི་བོ་ས་ཁུལ་གུམ་དུ་གནས་སྤོས་གནང་སྟེ། བོད་ཀྱི་རིག་གཞུང་དང་སྐད་ཡིག་ལ་སྦྱོང་བརྡར་གནང་བ་དང་། 1919ནས་1943བར་ཁོང་དགོངས་པ་མ་རྫོགས་ཀྱི་བར་དུ་ཀ་ལ་ཀ་ཏ་ས་གནས་སུ་བཞུགས་ནས་མུ་མཐུད་ཨིམ་པི་རི་ཡལ་དཔེ་མཛོད་ཁང་དུ་དཔེ་མཛོད་དོ་དམ་པ་དང་། དེ་ནས་རྒྱ་གར་གྱི་དཔེ་མཛོད་ཁང་གི་ནང་ཕྱག་རོགས་གནང་མྱོང་ཡོད་པ་མ་ཟད། གཞན་ཡང་སྐབས་དེར་རྒྱ་གར་དང་ཉེ་འཁོར་སྤྱི་ཚོགས་ཀྱི་ནང་ཞིབ་འཇུག་གནང་མཁན་Asiatic Societyཞེས་པའི་ལས་ཁུངས་དེའི་སྤྱི་ཁྱབ་དྲུང་ཆེ་དང་། ཕྱིས་སུ་འཛམ་གླིང་དམག་འཁྲུག་གཉིས་པའི་སྐབས་སུ་བསྡོམས་རྩིས་ལས་ཁུངས་ཀྱི་གཞུང་འབྲེལ་དཔོན་རིགས་ཀྱང་གནང་མྱོང་ཡོད་པ་རེད་འདུག། མཁས་དབང་ཝན་མེ་ནན་གྱིས་འཚོལ་རུབ་གནང་པའི་ཡིག་ཚགས་ཁག་གི་ནང་བོད་ཀྱི་ཕྱག་དཔེ་རྙིང་པ་དང་ཅ་དངོས་སོགས་ཚུད་ཡོད་པས་གཞན་དང་མི་འདྲ་བ་ཞིག་ཡིན་པའི་ཁར། ལྷག་པར་དུ་ཡི་གེ་འཚོལ་བསྡུ་གནང་བའི་ནང་བོད་ཡིག་དང་རྒྱ་ཡིག་རྒྱ་གར་གྱི་སྐད་ཡོད་པའི་ཁར་ཨིན་སྐད་དང་ཧྥ་རན་སི་སྐད། དེ་བཞིན་པོ་ལན་སྐད་ཐོག་ནས་ཡོད་པའི་སྐད་ཡིག་དེ་ཚོ་ཚང་མ་སློབ་དཔོན་ཇན་སན་ལགས་ཁོང་གིས་ཀློག་ཐུབ་གནང་གི་ཡོད་པ་དང་། ལས་འཆར་དེའི་སྐོར་མ་དངུལ་རོགས་སྐྱོར་ཡོང་བའི་སྙན་ཞུ་བསྐྱོན་དུས་དེ་འདྲ་བྲིས་ཡོད་པ་སོང་ཙང་། དེའི་ཐོག་ནས་ཁོང་ལ་རོགས་དངུལ་དེ་ཐོབ་གནང་ཡོད་པ་དགོངས་ཀྱི་འདུག་ཅེས་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ལས་འཆར་དེ་ནི་འདི་ལོ་སྤྱི་ཟླ་བརྒྱད་པ་ནས་དབུ་བརྩམས་གནང་རྒྱུ་ཡིན་པ་དང་། ད་ལྟ་སློབ་དཔོན་ཇན་སན་གྱིས་ལས་འཆར་དེ་ལེགས་གྲུབ་ཡོང་ཐབས་ལ་བོད་སྐད་དང་བོད་ཡིག་མཁྱེན་མཁན་གྱི་བོད་པའི་འབུམ་རམས་པ་ཞིག་ཁོང་དང་མཉམ་དུ་ཕྱག་ལས་སྒྲུབ་མཁན་འཚོལ་ཞིབ་གནང་བཞིན་ཡོད་པ་དང་། དེའི་ཁོངས་བོད་སྐད་བོད་ཡིག་ཤེས་ནས་ད་ལྟ་ཁོང་གཙུག་ལག་གི་ལས་ཀ་དེ་རག་གནང་ཡོད་པ་སོགས་ཀྱི་ཆ་ནས་བོད་པར་དེའི་དྲིན་ལན་འཇལ་ཆེད་བོད་པ་ལ་གོ་སྐབས་དེ་ཕུལ་རྒྱུ་ཡིན་པ་མུ་མཐུད་ངོ་སྤྲོད་གནང་གི་འདུག། སློབ་དཔོན་ ཇཱན་སན་ལགས་ནི་མི་ལོ་20་གོང་ཙམ་ནས་བོད་སྐད་བོད་པའི་རིག་གཞུང་ལ་སློབ་སྦྱོང་གནང་ཡག་དབུ་བརྩམས་ནས་རྒྱ་གར་ལ་བོད་པའི་རིག་གཞུང་སྦྱོང་བརྡར་ཆེད་མི་ལོ་5་ཙམ་རྡ་རམ་ས་ལར་བཞུགས་མྱོང་ཡོད་པ་དང་། 2014་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནེ་ཐར་ལེནྜ་ནང་ཆིབས་བསྒྱུར་གནང་སྐབས་ཁོང་གིས་གསུང་སྒྱུར་ཞུ་མྱོང་ཡོད་པ་དང་། དེ་རྗེས་ཡང་སྦྲ་སེལ་སུ་ཕེབས་སྐབས་ཁོང་གིས་བོད་སྐད་ཐོག་ནས་པོ་ལེནྜ་སྐད་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་གྱི་ཞབས་ཞུ་གནང་ཡོད་པ་རེད། ང་ལོ་20་སྐབས་ལ་ཡང་བོད་སྐད་བོད་ཡིག་སྦྱང་ཡག་འགོ་བཙུགས་ཡིན། ང་ནེ་ཐར་ལེནྜ་ལ་ལོ་5་བསྡད་དེ་དང་པོ་ཉིད་ལ་ཡང་དཔེ་མཛོད་ཁང་དེ་ལ་ཡང་བོད་སྐད་བོད་ཡིག་སྦྱངས་པ་ཡིན། ཨ་ནི་དེའི་རྗེས་ལ་ཡང་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་སློབ་གྲྭ་ཅིག་ཡོད་རེད། དེ་ལ་ཡང་ལོ་2་བོད་སྐད་དེ་སྦྱངས། དེའི་རྗེས་ལ་སྐད་སྒྱུར་དེ་འདྲ་ད་སྐད་སྒྱུར་ཆགས་ཡས་ཀྱི་སློབ་ཕྲུག་ཞིག་སློབ་གྲྭ་ཞིག་རེད། ཨ་ནི་སྐད་སྒྱུར་ལས་ཀ་འདི་མང་པོ་བྱས་བྱས་ཨ་ནི་དེ་ཟུར་དེ་ལ་ཡང་སློབ་སྦྱོང་ད་མཐོ་རིམ་སློབ་གྲྭ་ལ་སློབ་སྦྱོང་བྱས་འགོ་ཚུགས་ཡིན། ང་རང་བསམ་པ་ལ་ཡང་མཐོ་རིམ་སློབ་གྲྭ་ལས་ཀ་བྱས་ཀྱི་རེ་བ་ཁོ་རང་མེད། གང་ཡིན་ཟེར་ན་རག་ཁག་པོ་ཡོད་རེད། ལས་ཀ་རག་ཁག་པོ་ཡོད་རེད། ཡིན་ནའི་ང་རང་གི་མུ་མཐུད་ནས་ཅིག་སློབ་སྦྱོང་བྱས་བྱས་ཨ་ནི་ད་ང་ད་ལྟ་མཐོ་རིམ་སློབ་གྲྭ་དགེ་རྒན་འདི་འདྲ་ཆགས་པ་རེད། ང་རང་གི་དམིགས་ཡུལ་དེ་སྐད་སྒྱུར་བྱས་དེ་རེད། ང་རྒྱལ་བ་རིན་པོ་ཆེ་ལ་ཐེངས་མ་གཉིས་གསུང་སྒྱུར་ཞུས་པ་ཡིན་ཕ་ཡུལ་ལ། ད་དེ་ང་རང་གི་མི་ཚེའི་དམིགས་ཡུལ་དེ་རེད། ད་དེ་དེ་འདྲ་བྱས་པ་རེད། ད་དེ་འདྲ་ཡང་གང་ཡོང་ཡོང་བྱས་ཞིབ་འཇུག་དེ་དཔེ་ཆ་འདུག་ཟེར་པ། དེ་འདྲའི་ཞིབ་འཇུག་དེ་འདྲ་བྱས་ནས་བསྡད་ཡོད། ཧོ་ལེན་ལ་ཆིབས་བསྒྱུར་གནང་དུས་དང་པོ་2014་ནང་ལ་སྐད་སྒྱུར་བྱས་ཡོད་ཞུས་པ་ཡིན། དེའི་རྗེས་ལ་ཡང་ཐེངས་མ་གཅིག་གམ་སྦྲ་སེལ་ལ་ཆིབས་བསྒྱུར་གནང་ནས་དེ་དུས་ཡང་ང་བོད་སྐད་ནས་ཧོ་ལེན་སྐད་ནང་ལ་ཡང་སྐད་སྒྱུར་བྱས་པ་ཡིན། གོང་དུ་གསན་པའི་གཞན་སློབ་གསོའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་འདི་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་ལྔའི་རིང་ལ། ཀོ་རི་ཡའི་ཆོས་ཞུ་བ་བརྒྱ་ཕྲག་དུ་མ་ལ་སྤྱོད་འཇུག་ཆེན་མོ་དང་། གྲུབ་མཐའ་རིན་ཆེན་ཕྲེང་བ་སོགས་ཀྱི་གསུང་ཆོས་སྩལ་འདུག་པའི་ཚན་པ་35་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ང་ཚོས་རྒྱ་ཧ་ཅང་ཆུང་ས་ཞིག་ནས་བཤད་ན། བོད་དུ་དར་བའི་ནང་པའི་ཆོས་བརྒྱུད་ཁག་དང་། གཡུང་དྲུང་བོན་དང་བཅས་པའི་སྤྱོད་ཕྱོགས་ཀྱི་ཉམས་ལེན་ལ་མཐུན་ཚབས་ཆེན་པོ་ཡོད་པ་དང་། རྒྱ་གར་དུ་བྱུང་བའི་ནང་པའི་གྲུབ་མཐའ་བཞིའི་ངོས་ནས་བལྟས་ཀྱང་། སྤྱོད་པའི་ཕྱོགས་ཕལ་ཆེར་མཐུན་པ་ཙམ་ཞིག་ཀྱང་མིན་པར། འགྲོ་བ་མིའི་རིགས་ཀྱི་ཆོས་ལུགས་དར་འཕེལ་བྱུང་བའི་ལོ་རྒྱུས་ཀྱི་ཁྲོད་དུ་བྱུང་བའི་ལྟ་གྲུབ་ཡོད་མཁན་གྱི་ཆོས་ལུགས་ཆེ་ཁག་ཕལ་མོ་ཆེ་ལྟ་བ་དང་སྤྱོད་པ་གཉིས་ལས་གྲུབ་པ་ཞིག་ཡིན་ལ། སྤྱོད་ཕྱོགས་ནས་བལྟས་ན། དེ་དག་ཕལ་ཆེར་གྱིས་མིའི་སྤྱི་ཚོགས་ལ་བྱམས་བརྩེ་སྤེལ་བའི་དམིགས་ཡུལ་བཟུང་ཡོད་པ་དང་། བསམ་བློ་གཏོང་སྟངས་ཀྱི་དབང་གིས་སྡུག་བསྔལ་ལ་གཞོལ་གྱི་ཡོད་སྟབས། ཟས་གོས་གནས་མལ་སོགས་རང་ལ་གང་ཞིག་འཛོམས་རུང་། དེ་ཀ་རང་གི་འདོད་པ་ཁེངས་པར་བྱེད་པའི་ཆོག་ཤེས་བསྟེན་པ་སྟེ། འདོད་རྔམ་ལ་བརྟེན་པའི་སྡུག་བསྔལ་ཉུང་འཕྲི་བྱེད་ཐབས་དང་། བཟོད་སྒོམ་གྱི་ནུས་པ་ཇེ་མཐོར་བཏང་སྟེ། རང་སེམས་ཁོང་ཁྲོ་དང་ཞེ་སྡང་གིས་མནར་བའི་སྡུག་བསྔལ་ཇེ་ཉུང་དང་ཇེ་ཆུང་དུ་གཏོང་ཐབས་སོགས་མདོར་བསྡུས་ཏེ་བཤད་ན། སྐྱེ་བོ་གཞན་གྱི་ཚེ་སྲོག་འཕྲོག་པ་དང་། ཁྱིམ་ཚང་དང་། མི་སྒེར་གྱི་དཀའ་སྡུག་གི་བསགས་སྒྲུབ་བྱས་པའི་དངོས་པོ་དང་ཁང་ཁྱིམ་ལ་སོགས་པ་མ་བྱིན་པར་ལེན་པ་སོགས་ལུས་ལ་བརྟེན་པ་དང་། རྫུན་བཤད་པ་དང་ཕྲ་མ་གཉེར་བ། དམའ་འབེབས་དང་མཚང་འདྲུ་བ་ལ་སོགས་པ། ངག་ཚིག་གི་ནུས་པའི་གདུག་རྩུབ་ལ་བརྟེན་ནས་གཞན་ལ་གནོད་པ་བྱེད་པ་དང་། སྐྱེ་བོ་ཕ་རོལ་པོའི་རྒྱུ་དངོས་སོགས་རང་ལ་ཐོབ་འདོད་ཀྱི་བསམ་ངན་འཆང་བ་དང་། གཞན་གྱི་ཚེ་སྲོག་འཕྲོག་པར་འདོད་པ་སོགས་བཀྲ་མ་ཤིས་པ་བྱུང་ན་སྙམ་པའི་གདུག་རྩུབ་ཀྱི་བསམ་པ་ཉར་བ། དེ་བཞིན་དུ་གཞན་གྱི་བྱ་སྤྱོད་བཟང་པོ་ལ་སྐྱོན་དུ་ལྟ་བ་དང་། བསྔགས་བརྗོད་བྱ་འོས་པའི་བྱས་རྗེས་ཁག་ནག་པོར་མཐོང་ནས། དེའི་ཐབས་ལ་འབད་ཐབས་བྱེད་པ་སོགས་ནང་གི་བསམ་བློ་དང་འབྲེལ་བའི་བྱ་སྤྱོད་ངན་པ་དེ་རིགས་མི་འབྱུང་བར་བྱེད་པ་དང་། ཉུང་འཕྲི་བྱས་ཏེ། མི་ཡི་སྤྱི་ཚོགས་ལ་ལྷིང་འཇགས་དང་བདེ་འཇགས་ཀྱི་ཁོར་ཡུག་བསྐྲུན་ཐབས་བྱ་རྒྱུ་ནི། ཆོས་ལུགས་ཕལ་ཆེར་གྱི་ཀུན་སྤྱོད་ཀྱི་སློབ་གསོ་དང་འབྲེལ་ནས་ཡོད་པ་ཞིག་ཡིན་པས། མི་སུ་འདྲ་ཞིག་ཡིན་རུང་ལྷ་དང་དཀོན་མཆོག་གང་ཞིག་ལ་དད་མོས་ཤུགས་ཆེན་ཡོད་པ་ཡིན་ན། གང་ཐུབ་ཅི་ཐུབ་ཀྱིས་དཀོན་མཆོག་དེ་ཡི་སྤྱོད་པ་ལ་རྗེས་སུ་བསླབ་རྒྱུ་ཡིན་པ་དང་། དེ་ཡི་འབྲས་བུར། མིའི་སྤྱི་ཚོགས་ལ་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ངེས་ཅན་ཞིག་འབྱུང་གི་ཡོད་པ་དང་། དེ་ལྟར་འབྱུང་ཐུབ་པ་ཡིན་སྟབས། གོང་ས་རྒྱལ་བའི་དབང་པོ་མཆོག་ཉིད་ཀྱིས་འཛམ་གླིང་རང་བཞིན་གྱི་ཆོས་ལུགས་དེ་དག་ཕལ་ཆེར་ལ་གུས་པ་ལྷུར་བཞེས་གནང་གི་ཡོད་པ་དེ་ཡིན་ཕྱིར། ང་ཚོ་མགོན་པོ་མཆོག་ཉིད་ཀྱི་སྤྱོད་པ་ལ་རྗེས་སུ་བསླབ་པར་འདོད་མཁན་དག་གིས་ཀྱང་། ཕྱོགས་འདི་ལ་གཟབ་ནན་བྱ་རྒྱུ་དེ་ནི་ཁོང་ཉིད་ཀྱིས་ང་ཚོར་ལམ་སྟོན་མཛད་པའི་བཀའ་སློབ་ཀྱི་ཡང་སྙིང་དེ་ཉིད་ཆགས་ཀྱི་ཡོད། ད་དེ་ལྟར་ཆོས་འདི་ལས་ཨ་ནི་ཕྱི་རོལ་དུ་གྱུར་པའམ་ད་འདི་ལས་གཞན་དུ་གྱུར་པའི་ཨ་ནི་ཆོས་ཚུལ་དེ་ཚོའི་གྲས་དེ་ང་ཚོ་ཅིག་ལྟ་བ་དང་སྤྱོད་པ་ག་འདྲ་ག་འདྲ་ཡོད་པ་དེ་ཤེས་པ་བྱས། ཤེས་པ་བྱས་ནས་ད་སྤྱོད་པའི་ཆ་ནས་དཔེར་ན་ད་གིན་ཡང་ད་འདི་ནང་ལ་ཡོད་པའི་ནང་གི་དཔེར་ན་གཅེར་བུ་པའི་ད་སྤྱོད་པའི་བཟོ་འདྲ། དེ་དང་དེ་འདྲ་གི་ཅིག་མུ་སྟེགས་པ་གཞན་དང་གཞན་པ་དེ་ཚོའི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་རང་ཅིག་འདོད་ཆུང་ཆོག་ཤེས་ཁ་སོར་བུ་གའི་དཀའ་ཐུབ་སྤྱད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པའི་ནང་ཆ་བཞག་ནས་དངོས་གནས་རང་ཅིག་ད་གཞན་དོན་ལ་ཡ་དཀའ་བ་དང་དུ་བླངས་ནས་གཞན་གྱི་དོན་དུ་དཀའ་བ་དང་དུ་བླངས་ནས་སྡོད་མཁན་དེ་འདྲའི་མང་པོ་ང་ཚོ་མཐོང་ཡ་ཡོད་རེད། དཔེར་ན་ཀལ་ཀ་ཏའི་མ་ཐར་ཏེ་རེ་ས་རུ་ཆ་བཞག་ན་ཁོང་གི་སྤྱན་གྲངས་དེ་ཚོ་གྲས་དེ་ཧ་ལས་པ་འདུག། ཧ་ལམ་པའི་ང་ཚོ་ལས་ལྷག་ག་ཅིག་རེད། ད་དངོས་གནས་རང་པའི་ཅིག་དམན་ལ་ལྷག་པར་བརྩེ་བ་ཟེར་ཡ་དེ་དངོས་སུ་ད་ལག་ལེན་བཀལ་ནས་སོ་སོའི་ངོས་ནས་ད་དཀའ་བ་དང་དུ་བླངས་ནས་བསྡད་ཡ་ཡོང་གི་འདུག་བ། དཔེར་ན་ང་ཚོ་འདྲ་བོ་ཅིག་གི་བྱ་བ་བྱུང་ན་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་དེ་ཡིན་དུས་ད་དངོས་ཡོད་གནས་ཚུལ་རེད། ང་ཚོ་རྗེས་སུ་ཡི་རང་བྱས། དེ་ལ་ཡ་པའི་གུས་པ་བྱས། ངོ་མཚར་ཆེན་པོ་རེད་བསམ་ནས་ངོ་མཚར་སྐྱེས། བྱས་དེ་ཁོ་གལ་ཆེན་པོ་རེད་ཤག། ད་ག་ནང་བཞིན་པའི་ཁྱེད་རང་ཚོས་ད་ཅིག་བཞིན་བོད་པ་ཚོ་ངས་འདི་འདྲ་ལབ་ཡོད་ན་མེད་ན། ལོ་གཅིག་ཅིག་སྔོན་མ་ང་ད་སི་པེན་ཅིག་ཕྱིན་པ་རེད། ཕ་གིའི་སི་པེན་ལ་སླེབས་ཙ་ནས་སི་པེན་ལ་ད་ས་ཆ་ཅིག་ཨ་ས་དེ་མོན་སེ་རོ་ཊི་ཟེར་ཅིག་སྦར་སེ་ལོ་ན་ཡིན་ན། སྦར་སེ་ལོ་ན་མ་རེད། ག་ས་ཅིག་ཟེར་འདི་ད་དེ་ཤེས་མི་འདུག། བྱས་ནས་འོ་ད་ས་ཅིག་འདི་འཇོག་རེད། ལྷ་ཁང་ཆེན་པོ་ཅིག། ལྷ་ཁང་དེ་ང་གནས་སྐོར་ཕྱིན་པ་རེད། འགྲོ་ཙ་ནས་ཡེ་ཤུའི་གྲྭ་པ་ཅིག་རྒྱ་ཆུང་ཆུང་རུ་ཡོད་དེ་ཅིག་འདུག། རྒྱ་ཞེ་དྲག་མ་རེད། རྒྱ་ཉུང་ཉུང་རུ་ཡོད་དེ་ཅིག། ཁོ་རང་གཟུགས་པོའི་ཆུང་ཆུང་རེད། རྒྱ་ཆུང་རེད་ཤག། རྒྱ་ཆུང་ཅིག་བྱས་ནས་འོ་ཁོང་ང་ཐུག་ག་སླེབས་བྱུང་། ཁྱེད་ང་ཐུག་ག་ཡོང་བ་རེད་ཟེར། དེ་ང་དེ་སྣེ་ལེན་བྱེད་མཁན་ཚོའི་གྲས་ཀྱིས་འགྲེལ་བཤད་རྒྱག་དུས་ཙ་ནས་ཁོང་ཨ་ནི་ལོ་5་ཙམ་རིང་ལ་ཡ་ལྷ་ཁང་འདིའི་རྒྱབ་ལོགས་དེ་རི་ཆུང་ཆུང་ཞིག་འདུག། ཨོ་རི་འདིའི་སྒང་ལ་ཡ་ལོ་5་ཙམ་ཡི་གེ་ལྟོ་ཆས་ཚ་པོ་དེ་འདྲ་མེད་པ་བྱས། ད་ཆུ་དང་བག་ལེབ་བཟས། ཆུ་བཏུང་ནི་བག་ལེབ་བཟས་འདུག་ཟེར་ནས་ལོ་5་ཙམ་བསྡད་པ་རེད་ཟེར། ང་སླེབས་ཙ་ནས་ང་ཐུག་ག་ཡོང་བ་རེད་ཟེར། ཁྱེད་ང་ཐུག་ག་ཡོང་བ་རེད་ཟེར་འདུག། ཁོང་ཐུག་རེད། ང་གཉིས་སྐད་ཆ་བཤད་བྱས། ཁྱེད་རང་ལོ་5་ཙམ་རིང་ལ་ཨ་ནི་ཡི་གེ་རིའི་སྒང་ལ་ཨ་ནི་བསྡད་པ་རེད་ཟེར་གྱི་འདུག། ཁྱེད་རང་ག་རེ་བྱས་ནས་བཞུགས་པ་ཟེར་ལབ་ཡིན། དེའི་རིང་ནས་ག་རེ་བྱས་བཞུགས་པ་ཟེར། ཨ་ནི་ང་ཚོ་ད་བྱམས་བརྩེ་སྒོམ་བྱས་བསྡད་པ་ཡིན་ཟེར། ང་ངོ་མཚར་སྐྱེས་སོང་། ཞེ་དྲག་རེད་བསམ་དྲན་སོང་། ཨ་ཙི་བསམ་པ་རུ་ཅིག་རྗེས་སུ་ཡི་རང་ཞེ་པོ་སྐྱེས་སོང་། ང་འདི་འདྲ་རེད། ས་འདི་འདྲ་ཡོང་གི་འདུག་བ། ས་འདི་འདྲ་ཡིན་དུས་འདི་ཚོའི་གྲས་ཡང་ང་ཚོ་ཤེས་པ་བྱས། མཐོང་བ་བྱས་བྱས། གུས་པ་བྱས་དེ་གལ་ཆེན་པོ་རེད་ཤག། ཨོ་འདི་ཚོ་བའི་ལྟ་བ་ཕྱིན་ཅི་ལོག་རེད་ཟེར་ནས་ཨ་ནི་བས་ཅིག་བས་ག་སོགས་བས་ཚར་གཅོད་པའི་ཤིང་ལུགས་ཤིག་བསྟན་ན་ནོར་བ་རེད། ག་ད་དེ་ཡིན་དུས་གུས་པ་བྱས་དེ་གལ་ཆེན་པོ་རེད་ཤག། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་གྲུབ་མཐའི་སྐོར་གྱི་གསུང་ཆོས་འདིའི་ཁྲིད་གཞི་སྟེ། གྲུབ་མཐའ་རིན་ཆེན་ཕྲེང་བའི་ནང་དུ། ཕྱི་རོལ་མུ་སྟེགས་པ་སོགས་གནའ་བོའི་རྒྱ་གར་གྱི་གྲུབ་མཐའ་ཁག་གི་ལྟ་གྲུབ་ཀྱི་སྐོར་མདོར་བསྡུས་སུ་བསྟན་པ་དེ་དག་གྲུབ་ནས། ད་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དང་། དེའི་རྗེས་སུ་འབྲང་མཁན་གྱི་གྲུབ་མཐའ་མི་འདྲ་བ་དུ་མ་བྱུང་བ་དག་གི་ལྟ་སྒོམ་སྤྱོད་གསུམ་གྱི་ཁྱད་ཆོས་བཤད་འདུག་པ་ཁག་གསེད་བཀྲོལ་བྱེད་པའི་དབང་དུ་བྱས་ན། ལོ་ངོ་སྟོང་ཕྲག་དུ་མའི་ཡར་སྔོན་གྱི་ རྒྱ་གར་གྱི་སྐད་ཡིག་གཙོ་བོ་སྟེ། ལེགས་སྦྱར་གྱི་སྐད་ཡིག་དང་པཱ་ལིའི་སྐད་ཡིག་ཏུ་གྲགས་པ་དེ་དག་ལ་ཁྱད་པར་མེད་པར། སྟོན་པ་བཅོམ་ལྡན་འདས་དེ་ཉིད་ཀྱིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་པའི་སྟོབས་ཀྱིས་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་ཏེ། གདུལ་བྱ་ལ་ཆོས་སྟོན་པར་མཛད་པ་སོགས་ཀྱི་མཛད་པ་ལ་མི་མཐུན་པ་མེད་པར་ཐུན་མོང་ཡོངས་གྲགས་ཆགས་ཀྱི་ཡོད། རྒྱུ་མཚན་དེ་འདྲའི་དབང་གིས་ལྟ་བའི་ཆ་ནས་ཅུང་ཟད་མི་འདྲ་བ་དང་ཕྱེད་ཙམ་མི་འདྲ་བ། ཆེས་མི་འདྲ་བ། རྦད་དེ་མི་འདྲ་བ་སོགས་ཀྱི་ཁྱད་པར་དང་འགལ་ཟླ་གང་ཞིག་ཡོང་གི་ཡོད་མེད་ལ་ལྟོས་པ་མེད་པར། མཐུན་ཕྱོགས་ཀྱི་བསླབ་སྤྱོད་བླངས་ཏེ་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་དང་བྱས་རྗེས་འཇོག་པའི་གོ་སྐབས་ཡོད་པ་དེ་དག་དམ་འཛིན་བྱ་དགོས་པ་དང་། ལྷག་པར་དུ་མི་དམངས་ཀྱི་དད་གུས་དང་ཆ་འཇོག་ཡིད་ཆེས་ཡོད་པའི་དགོན་སྡེ་ཁག་གིས་ནི། ལྟ་གྲུབ་མི་འདྲ་བའི་ཕ་རོལ་གྱི་ཆོས་ལུགས་དེ་དག་མཐུན་ལམ་བྱེད་ས་དང་། གུས་བརྩི་བྱ་སའི་གྲོགས་ལྟ་བུར་མི་མཐོང་བར་ཚར་གཅོད་པ་དང་། བསྒྲལ་བར་བྱེད་པའི་ཞིང་ལྟ་བུར་ངོས་འཛིན་གནང་སྲོལ་ཡོད་པ་དེ་ནི། ཆེས་མ་འགྲིག་པ་ཞིག་དང་། གནོད་སེམས་ཀྱི་དབང་དུ་སོང་བའི་སྡིག་ཉེས་ཚབས་ཆེན་གསོག་བྱེད་ཀྱི་རྒྱུ་རྐྱེན་ཆགས་རྒྱུ་ཡིན་པས་ན། ཕྱོགས་དེ་དག་ལ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དག་གིས་གཟབ་གལ་ཆེ་བའི་ལམ་སྟོན་གནང་གི་ཡོད། དེ་ཡང་མགོན་པོ་མཆོག་གིས་ནམ་རྒྱུན་ནས་ལམ་སྟོན་གནང་གི་ཡོད་པ་ལྟར། ནང་པ་སངས་རྒྱས་པའི་འཇིག་རྟེན་ཐམས་ཅད་རྒྱུ་ལས་སྐྱེ་བར་བཤད་པ་དང་། དངོས་པོ་ཡོད་ཚད་རྒྱུ་དང་རྐྱེན་ལ་བརྟེན་ནས་འགྲུབ་ཀྱི་ཡོད་པར་གསུང་གི་ཡོད་པ་བཞིན། སངས་རྒྱས་བཅོམ་ལྡན་འདས་དེ་ཡང་གདོད་མ་ཉིད་ནས་སངས་རྒྱས་ཀྱི་ངོ་བོར་ཡོད་པ་ཞིག་མིན་ལ། ལྷ་དང་དཀོན་མཆོག་གང་ཞིག་གི་མཐུ་དང་ནུས་པ་ལ་བརྟེན་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་མི་ཞིག་ཆེད་དུ་བཟོ་འགོད་བྱས་པ་དེ་འདྲ་ཡང་མིན་པར། རང་ཅག་ལྟ་བུའི་མི་དཀྱུས་མ་ཞིག་གིས་ཐོག་མར་འཚང་རྒྱ་བའི་ཆེད་དུ་སེམས་ཤུགས་བསྐྱེད་པ་དང་། དེ་ནས་འཚང་རྒྱ་བའི་ཕྱིར་དུ་ཚོགས་གསོག་པ་དང་། སྒྲིབ་པ་སྦྱོང་བ་སོགས་ལ་དཀའ་སྤྱད་དང་སྡུག་རུས། བཟོད་སྒོམ་དང་སྙིང་སྟོབས་མང་པོ་ཞིག་བསྐྱེད་དེ། རང་གཞན་གྱི་མངོན་འདོད་འགྲུབ་པའི་ཕྱིར་དུ། རྒྱུ་ཚོགས་གྲངས་ལས་འདས་པ་ཞིག་བསགས་པའི་འབྲས་བུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་པ་དེ་ཡིན། ད་དེ་ནས་རང་སྡེ། གཉིས་པ་རང་སྡེའི་གྲུབ་མཐའི་རྣམ་གཞག་ཅུང་ཟད་ཕྱེ་སྟེ་བཤད་པ་ལ། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ། དང་པོ། སྤྱིར་བསྟན་པ་ནི། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་ཏེ་ཡུལ་ཝཱ་ར་ཎ་སིར། ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་ཆོས་འཁོར་བསྐོར། འོ་ད་དེ། ཅེས། པཱ་ལིའི་གི་གཞུང་དང་། ད་ག་ནང་བཞིན་གྱི་བོད་ཀྱི་ལེགས་སྦྱར་གྱི་གཞུང་ཚང་མའི་ནང་ལོགས་ད་དེའི་རིགས། ག་ཟེར་བོད་ཀྱི། ད་ག་ཟེར་གཟིགས་ཚུལ་གསུང་སྟངས་རྦད་དེ་གཅིག་པ་ཡིན་པ་རེད། གཅིག་གྱུར། ད་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ། ད་ག་ད། ད་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། སངས་རྒྱས་པའི་ཆོས་དེ་རྒྱུ་དང་འབྲས་བུ་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་ལབ་ནི་ཐོག་མ་ཉིད་ནས་ཨ་ནི་སངས་རྒྱས་ཟིན་ཟིན་པ་དེ་འདྲ་ཅིག་མིན་པ། ང་རང་ཚོ་ནང་བཞིན་ཅིག་གི་སེམས་ཅན་ཅིག་ཨ་ནི་སེམས་ལ་ཡ་བསྒྱུར་བཅོས་བཏང་ནས། དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཀྱི་ཡོན་ཏན་གོང་ནས་གོང་དུ་ཁྱད་ཞུགས་པའི་སྒོ་ནས་ཨ་ནི་སྐྱོན་གྱི་རིགས་ཟད་ནས་ད་སངས་རྒྱས་པ་ཅིག་ཐེག་པ་གོང་འོག་ཚང་མ་ལོག་ད་གསུང་གི་ཡོད་རེད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་བསྐལ་པ་དཔག་ཏུ་མེད་པའི་སྔོན་ལ་ཡང་ཐོག་མར་ཐུགས་བསྐྱེད། དེ་ནས་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས། ཨ་ནི་མཐར། ཨ་ནི། ག་ཟེར་རེད། ལུམ་བི་ནི་ལ་ཡང་འཁྲུངས་ནས། ད་གང་ལྟར། ཨ་ནི་མཐར། ཨ་ནི། ག་ཟེར་རེད། བོད་ཀྱི་མངོན་པར་རྫོགས་པར་སངས་རྒྱས་པ། རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པར་སངས་རྒྱས་ནས། ཨ་ནི་ཝཱ་ར་ཎ་སི་ལ་ཡང་ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡ་དེ་གསུངས་ཡིན་པ་རེད། ད་མ་གཞི་གཤམ་མ་ཡོང་། ཕལ་ཆེར་གཤམ་ལ་ཡོད་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་འདི་འཇམ་དཔལ་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་ལྷ་སའི་དངོས་བྱུང་བདེན་དཔང་ཞེས་པའི་རྩོམ་དེབ་ཀྱི་ལེ་ཚན་གོང་མའི་ཞུ་མཚམས་51་རིས་མེད་ལྷ་ཁང་12་ཀྱི་ལོ་རྒྱུས་སྙིང་བསྡུས་ཞེས་པའི་ལེ་ཚན་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། 11་ཀརྨ་དགོན་གསར་ནི་ཀརྨ་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་ཀྱི་གྲགས་པས་བསྐུལ་མ་གནང་དོན་ཕྱི་ལོ་1503་ལོར་རིན་སྤུངས་སྡེ་པ་དོན་ཡོད་རྡོ་རྗེས་ལྷ་སའི་གྲོང་ཁྱེར་གྱི་ཤར་ངོས་ས་ནང་མར་སེ་འབྲས་དགེ་གསུམ་གྱི་ཁ་གནོན་དུ་དགོན་གསར་ཐུབ་བསྟན་ཆོས་འཁོར་ཟེར་བ་བཏབ་པ་དེར་ཡོངས་གྲགས་སུ་ཀརྨ་དགོན་གསར་ཞེས་འབོད། འདི་མཇུག་སྐྱོང་མ་ཐུབ་པའི་ལོ་རྒྱུས་ཀརྨ་པའི་རྣམ་ཐར་ནང་གསལ་ཞིང་། ལོ་རྒྱུས་ལ་ལར་སེ་འབྲས་གཉིས་ཀྱི་ཁ་གནོན་དུ་དམིགས་ཏེ་ཤུལ་གདོང་དཀར་རྫོང་བརྩིགས་པ་ཞེས་སོགས་གསལ་ཞིང་། གདན་ས་གསུམ་གྱི་ཁ་གནོན་ཀརྨ་དགོན་གསར་ཟེར་བ་གསར་རྒྱག་བྱས་ཏེ་ཡུན་རིང་མ་སོང་བར་སེ་འབྲས་དགེ་གསུམ་གྱི་དགེ་འདུན་པས་བཤིག་པ་དང་ས་ཆ་དེའི་རྒྱུད་ལ་ཀརྨ་དགོན་གསར་ཞེས་མིང་ཐོགས། དེང་སྐབས་ས་གནས་དེའི་མིང་དུ་ཀརྨ་ཀུན་བཟང་ཞེས་འབོད་བཞིན་འདུག་པ་བཅས་སོ། 12། ས་སྐྱའི་ཕོ་བྲང་གསར་པའི་ལྷ་ཁང་ནི་ལྷ་ལྡན་གཙུག་ལག་ཁང་གི་ནུབ་ངོས་དང་ཇུ་སྡིངས་གླིང་གི་ལྷོ་ངོས་ཉེ་འགྲམ་དུ་གནས་ཤིང་རྒྱ་ཁྱོན་ཀ་གཉིས་ཀྱི་སའི་ལྷ་ཁང་ནང་རྟེན་གཙོར་འཇམ་མགོན་ས་སྐྱ་པཎ་ཆེན་གྱི་འདྲ་སྐུ་སྨན་འདམ་ལས་གྲུབ་པའི་འདྲ་སྐུ་མི་ཚད་མ་དང་ས་སྐྱ་གོང་མ་རྣམ་ལྔའི་འདྲ་སྐུ་ཁྲུ་གང་ཙམ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་བརྙན། འབུམ་པོད་སོགས་བཞུགས་སུ་གསོལ་ཞིང་། རྒྱལ་དབང་སྐུ་ཕྲེང་13་པའི་སྐབས་ཀྱི་སྤྱན་གསལ་ཀུན་འཕེལ་ལགས་ཀྱི་མི་བརྒྱུད་ནས་ས་ཁང་འདི་དག་དཔལ་ས་སྐྱ་དགོན་པར་འབུལ་སྦྱོར་མཛད་ཅིང་། ས་སྐྱ་དགོན་ནས་རྒྱུ་སྦྱོར་གྱིས་ཕྱི་ལོ་1987་ལོར་ལྷ་ཁང་གསར་བཞེངས་གནང་ཞིང་། དེང་སྐབས་དགེ་འདུན་ཞལ་གྲངས་གཉིས་ཀྱིས་ས་ལུགས་ཕྱག་བཞེས་མཛད་བཞིན་ཡོད་པ་བཅས་སོ། 52། རིས་མེད་བཙུན་དགོན་ཁག་དགུ་ཡི་ལོ་རྒྱུས་སྙིང་བསྡུས། དང་པོ། ཚང་ཁུང་བཙུན་དགོན་ནི་ལྷ་སའི་ལྷོ་ཕྱོགས་གླིང་སྐོར་ལམ་གྱི་ཉེ་འགྲམ་དུ་གནས་ཤིང་། ཐོག་མར་སྤྱི་ལོའི་དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོས་ཕྱག་བཏབ་ཅིང་། དེར་ཆོས་རྒྱལ་རང་ཉིད་སྐུ་མཚམས་སུ་བཞུགས་གནང་མཛད། ཕྱིས་གྲུབ་ཆེན་ཁུ་བྱུག་རྟོགས་ལྡན་པས། ཚང་ཁུང་བཙུན་དགོན་ཆུང་ངུ་ཞིག་ཕྱག་བཏབ་ཅིང་། གནས་འཛིན་དུ་བཙུན་མ་10་སྐོར་ཁོང་གི་ཞལ་སློབ་ཏུ་བཞུགས་པར་ཕྱིས་ཚང་ཁུང་ཨ་ནེ་དགོན་པ་ཞེས་གྲགས། རྟེན་གཙོ་ལྷ་མོའི་ཞལ་འབག་འདམ་སྦྱར་མ་དང་ཆོས་རྒྱལ་གྱི་ཚང་ཁུང་དུ་རྡོ་ནག་ལས་གྲུབ་པའི་ཆོས་རྒྱལ་ཉིད་ཀྱི་ཕྱག་བཟོ་ཆོས་རྒྱལ་ང་འདྲ་མ་སོགས་བཞུགས། ཕྱི་ལོ་1959་ལོའི་གོང་དུ་བཙུན་མ་ཞལ་གྲངས་127་ཙམ་ཡོད། ད་ཡོད་བཙུན་མ་ཞལ་གྲངས་109་ནས་རི་བོ་དགེ་ལྡན་པའི་སྔགས་ཕྱོགས་ཕྱག་བཞེས་གནང་གི་ཡོད། གསུམ་པ། ག་རི་དགོན་བསམ་གཏན་གླིང་ནི་ལྷ་ས་གྲོང་ཁྱེར་གྱི་ཉང་བྲན་ཕུར་གནས་ཤིང་། འདི་ནི་ཕྱི་ལོ་1113་ལོར་ཕ་དམ་པ་སངས་རྒྱས་ཀྱིས་ཕྱག་བཏབ་ཅིང་། ཕ་དམ་པ་དགོན་པ་ཆགས་ཡུལ་དུ་ཕེབས་སྐབས་མ་དང་མཁའ་འགྲོ་རྣམས་ཀྱིས་གར་འཁྲབ་པར་གཟིགས་པས་གར་དགོན་ཞེས་མཚན་གསོལ། ཐོག་མར་གྲུབ་མཐའ་ཞི་བྱེད་དང་ཕྱི་ལོ་1792་ཙམ་ལ་བཙུན་མ་རྣམས་ནས་བྲག་རི་མཁན་ཆེན་གྱི་ཞབས་ལ་གཏུགས་ཏེ་རི་བོ་དགེ་ལྡན་པའི་ཕྱག་བཞེས་མཛད་པར་གྱུར། སྔོན་དགོན་བདག་བྲག་རི་བླ་བྲང་ནས་གནང་ཞིང་རྟེན་གཙོར་རྫི་ཁྱིམ་གྱི་ཕ་དམ་པ་སངས་རྒྱས་ཀྱི་སྐུ་བརྙན་བྱིས་པ་ལོ་2་ཙམ་སོགས་བཞུགས། དགོན་འདིར་ཕྱི་ལོ་1959་བར་བཙུན་མ་ཞལ་གྲངས་170་སྐོར་ཡོད་ལ། དེང་བཙུན་མ་300་ཙམ་མཆིས་པ་བཅས་སོ། གསུམ་པ། ཉང་བྲན་ཆུ་བཟང་རི་ཁྲོད་ནི་སེ་རའི་གཡོན་ངོས་རི་གཤམ་དུ་ཆགས་ཤིང་། ཕྱི་ལོ་1696་ལོར་སྡེ་སྲིད་སངས་རྒྱས་རྒྱ་མཚོས་ཡུམ་གྱི་ཚོགས་བསགས་སྒྲིབ་སྦྱང་གནང་སར་ཕྱག་བཏབ། དེ་ནས་ཆུ་བཟང་བླ་མ་དང་སྟག་ཕུའི་ཡོངས་འཛིན་ཡེ་ཤེས་རྒྱ་མཚོ་ཕེབས་ནས་དགོན་འདི་རྒྱ་སྐྱེད་བྱུང་། སྔར་སེ་ར་ནས་དགེ་སློང་བརྒྱད་རེ་གཏན་བཞུགས་གནང་དགོས། སྲོང་བཙན་སྒམ་པོས་གཏེར་ནས་བཞེས་པའི་རྡོ་སྐུ་རྟེན་གཙོར་བཞུགས། རྒྱལ་བ་ལྔ་པ་ཆེན་པོ་མཆོག་ནས་འདིར་ཞབས་བཅགས་མྱོང་ཞིང་། རི་ཁྲོད་འདིའི་ལྟག་ཏུ་བྱ་རྒོད་ཆུ་མིག་ཅེས་ཆུ་བཟང་བ་ཞིག་ཡོད་པར་བྱ་རྒོད་ཀྱིས་ཆུ་བཏུངས་པ་རྒྱལ་བ་ལྔ་པ་ཆེན་པོས་གཟིགས་པས་ཆུ་མིག་འདིར་བྱ་རྒོད་ཆུ་མིག་དང་། རི་ཁྲོད་འདིར་ཆུ་བཟང་ཞེས་མཚན་གསོལ། 1982་ལོར་ཉམས་གསོ་དང་བཅས་བཙུན་དགོན་དུ་གྱུར། དེར་བཙུན་མ་70་སྐོར་ཡོད། བཞི་པ། ནེའུ་ཆུང་རི་ཁྲོད་ནི་ལྷ་ས་དོག་བདེའི་ཕུའི་ཤར་ངོས་རི་ལྡེབས་སུ་ཆགས་ཤིང་། འདི་ནི་སྤྱི་ལོའི་དུས་རབས་12་པའི་ནང་ཞང་གཡུ་བྲག་པའི་སློབ་མ་རབ་འབྱམས་ཆོས་རྗེས་ཕྱག་བཏབ། དགོན་འདི་ཆགས་ཡུལ་དུ་ ནེའུ་གསིང་ཆུང་ངུ་ཞིག་ཡོད་པས་ནེའུ་ཆུང་རི་ཞེས་དང་། ཡང་གནས་དེར་མི་ཆུང་གི་དབྱིབས་འདྲ་བ་ཞིག་ཡོད་པས་མི་ཆུང་རི་དང་། ཡང་ཉིན་ཞིག་རབ་འབྱམས་ཆོས་རྗེའི་གཏོར་ཆས་ཀྱི་སྣོད་བྱ་ནི་ལིས་ཁྱེར་ཏེ་དགོན་པ་ཆགས་ཡུལ་འདིར་བསྐྱལ་བས་ནི་ཆུང་རི་ཞེས་མཚན་ཆགས་སྐད། སྔོན་དགོན་བདག་སེ་ར་བླ་སྤྱིས་གནང་ཞིང་བཙུན་མ་180་ནས་125་ཡོད་ལ། དེང་སྐབས་བཙུན་མ་88་ནས་དགེ་ལྡན་པའི་ཕྱག་བཞེས་མཛད་བཞིན་ཡོད། གནས་ཀྱི་བླ་མ་འགྲོ་མགོན་གཡུ་བྲག་པ་ཡིན། རྟེན་གཙོར་ཐུགས་རྗེ་ཆེན་པོ་11་ཞལ་སོགས་བཞུགས་སོ། ལྔ་པ། གནས་སྒོ་གདོང་བཙུན་དགོན། མཚན་རྒྱས་པར་གནས་གདོང་བྱམས་གླིང་དགོན་ཞེས་ཞུ། དོག་སྡེ་ཤར་ནས་གནས་ནང་ཞེས་པར་སོང་ན་ནག་ཁང་གྲོང་ཚོའི་བྱང་ངོས་རི་ལྡེབས་སུ་ཆགས། འདི་ནི་དུས་རབས་18་པའི་དུས་མཇུག་ཏུ་མཁར་རྡོ་སྐུ་ཕྲེང་གསུམ་པ་རིག་འཛིན་ཆོས་རྡོར་རམ་ལ་ལར་ཤར་ཆེན་ནང་པ་རྒྱལ་མཚན་ནས་ཕྱག་བཏབ་ཅེས་འཁོད། རི་ཆོས་འདི་ཐོག་མར་ཡུལ་འདིའི་ཕུ་ལ་ཟངས་མདོག་དཔལ་རི་ཞེས་རི་སྐོར་རྒྱག་ས་དང་གུ་རུའི་སྒྲུབ་ཕུག་སོགས་ཡོད་སར་གནས། རྗེས་སུ་རྐུན་ཇག་གིས་རྐྱེན་བྱས་ཏེ་གནས་ནང་གི་བཙུན་དགོན་དང་གནས་སྒོ་གདོང་གི་གྲྭ་པའི་བཞུགས་གནས་བརྗེས་པ་ཡིན། དགོན་བདག་མཁར་རྡོ་བླ་བྲང་ཡིན། དེང་བཙུན་མ་40་ཡོད། རྟེན་གཙོར་གསར་བཞེངས་གནང་བའི་འཕགས་པ་ལོ་ཀུ་ཤྭ་ར་སོགས་བཞུགས་སོ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་བཞིན་དུ་ཡོད། དྲུག་པ། རག་བཙུན་དགོན་ནི་ལྷ་ས་གྲོང་ཁྱེར་ཁོངས་རྔ་ཆེན་ཤང་རྔ་ཆེན་གློག་ཁང་གི་ཉེ་འདབས་སུ་གནས་ཤིང་། འདི་ནི་སྤྱི་ལོའི་དུས་རབས་18་པའི་ནང་སྡེ་དཔོན་རྡོ་མཁར་བའི་མི་ངོ་བཙུན་མ་ཞིག་གིས་ཕྱག་བཏབ་གནང་མཛད་ཅིང་། རག་ཤག་ནས་བདག་འཛིན་གནང་བཞིན་ཡོད་ལ། བོད་རབ་བྱུང་16་པའི་ས་ཕག་ཕྱི་ལོ་1959་ལོར་རག་ཤག་གི་མི་ངོ་བཙུན་མ་དཔོན་གཡོག་ཞལ་གྲངས་གཉིས་ཡོད་འདུག་ཅིང་། ཕྱི་ལོ་1966་ནས་1976་བར་ལོ་10འི་རིག་གནས་གསར་བརྗེ་ཆེན་པོ་ཟེར་བའི་རྙིང་བཞི་རྩ་གཏོར་གྱི་ཟང་ཟིང་ལས་འགུལ་གྱི་རླུང་འཚུབ་ཁྲོད་བོད་ཆོལ་གསུམ་གྱི་དགོན་གནས་སྤྱི་དང་འདྲ་བར་རག་བཙུན་དགོན་ཡང་སྐབས་འདིར་ཕྱི་ནང་སྣོད་བཅུད་དང་བཅས་པ་རྩ་གཏོར་སོང་སྟབས་དེང་སྐབས་ཉམས་གསོ་ཐུབ་མེད། བདུན་པ། ལྕགས་པོ་རིའི་གྲུབ་ཐོབ་ལྷ་ཁང་ནི་ལྷ་ལྡན་ལྕགས་པོ་རིའི་བྲག་ར་ཀླུ་སྦུག་གི་བྱང་ངོས་ཀྱི་ཉེ་འགྲམ་དུ་ཆགས་ཤིང་། དེ་ནི་ཕྱི་ལོ་1984་ཙམ་ལ་ལྷ་ལྡན་དགའ་ལྡན་ཁང་གསར་ཨེམ་ཆི་ལགས་ནས་རྒྱུ་སྦྱར་གྱིས་གསར་བཞེངས་མཛད་ཅིང་། ཐོག་མར་ལོ་ངོ་གཅིག་ཙམ་རིང་དགའ་ལྡན་ཁང་གསར་ནས་དཀོན་གཉེར་གཅིག་བཙུགས་གནང་གིས་བདག་སྐྱོང་དང་། དེ་རྗེས་སྔ་འགྱུར་ཤུང་གསེབ་ཨུ་རྒྱན་རྫོང་བཙུན་དགོན་དུ་འབུལ་སྦྱོར་མཛད། དེ་ནས་བཟུང་ཤུང་གསེབ་བཙུན་དགོན་ནས་བདག་སྐྱོང་གནང་བཞིན་ཡོད་ལ། ནང་རྟེན་གཙོ་བོ་སློབ་དཔོན་པདྨ་འབྱུང་གནས་དང་། གྲུབ་ཆེན་ཐང་སྟོང་རྒྱལ་པོ་མི་ཚད་མ་དང་། གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྟོང་སྐུ་བཞུགས་སུ་གསོལ་ཞིང་། བཙུན་མ་ཞལ་གྲངས་བརྒྱད་ནས་སྔ་འགྱུར་རྙིང་ལུགས་ཕྱག་བཞེས་མཛད་བཞིན་ཡོད། བརྒྱད། ཁང་གླ་གདོང་བཙུན་དགོན་ནི་ཕོ་བྲང་པོ་ཏཱ་ལའི་ཤར་ངོས་རི་ཟུར་དུ་གནས་ཤིང་། རིག་གསར་སྐབས་ཡུན་རིང་ལྷ་ཁང་རྩ་གཏོར་བཏང་སྟེ་ལྷ་སྐུ་རྣམས་བཙོག་ཆེན་འབྲུག་ཡུལ་ཁག་གི་རྡོ་ཟམ་དུ་བརྒྱབ་ཅིང་། ཆོས་དད་ཅུང་སླར་གསོ་བྱུང་རྗེས་ཆོས་རྒྱལ་སྲོང་བཙན་སྐབས་རབ་གནས་ཕོག་པར་གྲགས་པའི་རྡོ་བརྐོས་ཀྱི་ཤཱཀྱ་ཐུབ་པའི་གཙོ་ཞལ་དང་། གུ་རུ་མཚོ་སྐྱེས་རྡོ་རྗེ། ཁྲོ་བོ་མི་གཡོ་བ། རྒྱལ་ཆེན་ཡུལ་འཁོར་སྲུང་བཅས་མང་ཚོགས་ནས་ཡར་བཏོན་ཏེ་ཕྱི་ལོ་1978་ལོར་ཁང་གླ་གདོང་གྲུ་འཛིན་ཞིང་གི་སྒོ་མོ་དང་པོའི་རང་བྱོན་ཡོད་སའི་ལྷ་ཁང་དུ་གདན་དྲངས་ནས་བཞུགས་སུ་གསོལ་ཞིང་། ནེའུ་ཆུང་རིའི་བཙུན་དགོན་གྱི་བདག་སྐྱོང་བྱེད་ཀྱི་ཡོད་ལ། བཙུན་མ་ཞལ་གྲངས་10་སྐོར་ནས་རི་བོ་དགེ་ལྡན་ལུགས་ཕྱག་བཞེས་མཛད་ཀྱི་ཡོད་པ་བཅས་སོ། དགུ། དཀར་ཆུང་རྡོ་རྗེ་དབྱིངས་ཀྱི་གཙུག་ལག་ཁང་ནི་ར་མ་སྒང་གྲོང་དབུས་སུ་ཆགས་ཤིང་། ཐོག་མར་གནས་འདིར་བོད་རྒྱལ་བཞི་བཅུ་པ་ཁྲི་ལྡེ་སྲོང་བཙན་ནམ་སད་ན་ལེགས་འཇིགས་ཡོན་གྱིས་སྤྱི་ལོའི་དུས་རབས་དགུ་པར་ངའི་ལྷ་ཁང་ཡབ་མེས་གོང་མ་རྣམས་ལས་ལྷག་པ་ཉི་ཟླའི་རྒྱ་ཙམ་ཞིག་བཞེངས་དགོས་གསུངས་པར། བློན་པོ་རྣམས་ཀྱིས་ཉི་ཟླའི་རྒྱ་ཙམ་བཞེངས་ན་བྱང་འབྲོག་ཡངས་པར་བཞེངས་པ་ལས། ས་གཞན་ལ་མི་ཤོང་བས་བྱང་འབྲོག་ཡངས་པར་བཞེངས་ན་རྒྱལ་བློན་ཀུན་གྱི་ལོངས་སྤྱོད་དབུས་སུ་བྱེད་པས་ལྷ་ཁང་སྟོང་པར་ལུས་འགྲོ། སྐར་མ་ཆུང་བའི་རྒྱ་ཙམ་ཞིག་བཞེངས་ན་གནས་འདིར་བརྩིག་ཆོག་པ་འདུག་ཅེས་ཞུས་པས། དཀར་ཆུང་རྡོ་རྗེ་དབྱིངས་ཀྱི་ལྷ་ཁང་ཞེས་པའི་མཚན་ཐོགས། དཀོར་བདག་རྒྱལ་པོ་པེ་ཧར་ལའང་དཀར་ཆུང་རྒྱལ་པོ་ཞེས་པའི་མཚན་ཐོགས། རྒྱང་གྲགས་ཕྱེད་ཀྱི་རྨང་བཏིང་ནས་ཕོ་བྲང་ཐོག་གསེར་ཟངས་ཀྱི་རྒྱ་ཕིབས་དང་བཅས་པ་ཡོད་ཅེས་གྲགས། དེའི་ཉེ་འཁྲིས་སུ་བཙུགས་པའི་རྡོ་རིང་ལ་ཡང་གཙུག་ལག་ཁང་གི་མིང་བཏགས་ཏེ་དཀར་ཆུང་རྡོ་རིང་དུ་འབོད། དུས་ནམ་ཞིག་ལ་གཙུག་ལག་ཁང་འདི་ཆུས་འཇིག་པ་དང་ ལྷ་ཁང་ཆུང་ངུ་ཞིག་ནང་དགེ་སློང་ཁ་ཤས་བཞུགས་པར་གྲགས། དེ་ནས་དགེ་སློང་དེ་རྣམས་ཀྱང་བཞུགས་མི་ཐུབ་པར་གྱུར་མཚམས་ལ་ཕར་རྒྱབ་ཀྱི་ཨ་ནེ་གྱང་རལ་ཞེས་པའི་བཙུན་མ་རྣམས་གནས་དེར་སྤོས་རྗེས་འབྲུག་པ་བཀའ་བརྒྱུད་ཀྱི་བཙུན་དགོན་སངས་རྒྱས་དགོན་པ་ཞེས་པའི་མཚན་ཐོགས་པ་ཡིན། རིག་གསར་སྐབས་གཏོར་བཤིག་སོང་བའི་གྱང་རོའི་སྟེང་དེང་གསར་བཞེངས་གནང་བ་ཅུང་ཟད་མཇལ་རྒྱུ་ཡོད། 53་རིས་མེད་རི་ཁྲོད་ཁག་19་ཡི་ལོ་རྒྱུས་སྙིང་བསྡུས། 53་རིས་མེད་རི་ཁྲོད་ཁག་19་ཡི་ལོ་རྒྱུས་སྙིང་བསྡུས། དང་པོ། དགེ་འཕེལ་རི་ཁྲོད་ནི་ལྷ་ས་འབྲས་སྤུངས་དགོན་གྱི་རྒྱབ་རིའི་སྟེང་དུ་ཆགས་ཤིང་། ཕྱི་ལོ་1617་ལོར་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་གྱིས་ཕྱག་བཏབ། དེ་གར་པཎ་ཆེན་བློ་བཟང་ཆོས་རྒྱན་དང་ཀུན་མཁྱེན་འཇམ་དབྱངས་བཞད་པ། གྲུབ་ཐོབ་དཔའ་བོ་རྡོ་རྗེ། ཀློང་རྡོལ་བླ་མ་རིན་པོ་ཆེ། ཡོངས་འཛིན་ཡེ་ཤེས་རྒྱལ་མཚན། རྒྱལ་དབང་ལྔ་པ་ཆེན་པོ་སོགས་ཀྱི་སྒྲུབ་ཁང་མང་དག་ཡོད། རྒྱལ་དབང་ལྔ་པ་ཆེན་པོས་རི་ཁྲོད་དུ་ལྗགས་བསྙེན་མཛད་སྐབས་དབང་སྡུད་མེ་ཏོག་ཅེས་པའི་མེ་ཏོག་ཡ་མཚན་ཅན་དུ་མ་ཤར་བ་ཕྱིས་ཚང་མའི་མཐོང་ཆོས་སུ་ཡོད་པར་གྲགས། རྒྱལ་དབང་སྐལ་བཟང་རྒྱ་མཚོས་དགེ་འདུན་65་གཏན་འབེབས་གནང་། རྒྱལ་དབང་13་པ་ཆེན་པོས་འབྲས་སྤུངས་སྔགས་པ་གྲྭ་ཚང་གི་བཤེས་གཉེན་སྐལ་བཟང་གནས་ཀྱི་བླ་མར་བསྐོ་བཞག་གནང་བ་བཅས་སོ། གཉིས་པ། ལྷ་ལུང་རི་ཁྲོད་ནི་གནས་ཆུང་དགོན་ནས་སྤྱི་ལེ་3་ཙམ་གྱི་སར་གནས་ཆུང་རི་རྒྱུད་ཀྱི་ཤར་ངོས་སུ་ཆགས་ཤིང་། འདི་ནི་ལྷ་ལུང་དཔལ་གྱི་རྡོ་རྗེ་བཞུགས་མྱོང་བའི་བྲག་ཕུག་ཡོད་སར་དུས་རབས་19་པའི་དུས་མཇུག་ཏུ་གནས་ཆུང་སྐུ་རྟེན་ཤཱཀྱ་ཡར་འཕེལ་གྱིས་རི་ཁྲོད་བཏབ་སྟེ་གྲྭ་གྲངས་15་བཙུགས། དགོན་བདག་གནས་ཆུང་གྲྭ་ཚང་ཡིན། དེང་སྒྲུབ་ཁང་ཙམ་ལས་རིག་གསར་སྐབས་གཏོར་བཤིག་གིས་ཉམས་གསོ་ཞུ་ཐུབ་མེད་ལ། རི་ཁྲོད་ཀྱི་ཉེ་འདབས་ས་ཕུང་སྒང་ཞེས་པའི་གྲོང་ཚོ་འདིར་སྔོན་མིང་གླིང་བུ་ཐང་ཞེས་ཟེར། དེའི་གོ་དོན་ནི་བཙན་པོ་གླང་དར་གྱི་དབུ་ལ་རྭ་ཅོ་ཡོད་པ་འགེབས་ཆེད་དུ་དབུ་སྐྲ་ལྷས་མ་བརྒྱབ་པའི་ཤོད་སྲོལ་འདི་དྲངས་སྲོལ་འདུག་ལ། རྒྱལ་པོ་གླང་དར་བཀྲོངས་སྐབས་ལྷ་ལུང་དཔལ་རྡོར་རི་ཁྲོད་འདིར་བཞུགས་པས་ལྷ་ལུང་རི་ཁྲོད་ཅེས་མིང་ཐོགས་ཚུལ་ཡང་གསལ་ལོ། གསུམ་པ། དགོན་པ་གསར་རི་ཁྲོད་ནི་ལྷ་ས་གྲོང་ཁྱེར་གྱི་ནུབ་ངོས་བྲག་རི་ཁུལ་གྱི་རི་ལྡེབས་སུ་གནས་ཤིང་། འདི་ནི་སྤྱི་ལོའི་དུས་རབས་18་པའི་ནང་པཎ་ཆེན་སྐུ་ཕྲེང་བདུན་པའི་ཡུམ་བློ་བཟང་ཆོས་ཀྱི་སྒྲོན་མས་ཕྱག་བཏབ། བཀྲས་ལྷུན་དུ་བཞུགས་པའི་གནས་ཀྱི་བླ་མ་སྐུ་ཕྲེང་དང་པོ་ཡེ་ཤེས་སྙན་གྲགས་མཆོག་རི་ཁྲོད་འདིར་གདན་དྲངས་ཏེ་ཐོག་མར་དགེ་འདུན་བཞི་གྲྭ་གཅིག་ནས་རིམ་བཞིན་རྒྱུན་བཞུགས་དགེ་སློང་ཞལ་གྲངས་13་དུ་གཏན་འབེབས་མཛད། སྔོན་འབྲས་སྤུངས་སྔགས་པའི་ཁོངས་ཡིན་ལ་ད་ལྟ་ཉམས་གསོ་ཞུ་ཐུབ་མེད། ལྔ་པ། དགོན་པ་གསར་རི་ཁྲོད། ལྷ་ས་གྲོང་ཁྱེར་གྱི་བྱང་ངོས་བྲག་རི་ཁུག་དང་འབྲས་སྤུངས་གཉིས་ཀྱི་བར་དགོན་པ་གསར་རྩེ་དང་དགོན་པ་གསར་ཤོད་གཉིས་ཡོད། དགོན་གསར་ཤོད་རི་ཁྲོད་ནས་སྐར་མ་15་ཙམ་འཛེགས་ན་སེ་ར་བྱ་བྲལ་ཁང་ཚན་གྱི་ཁོངས་དགོན་གསར་རྩེའི་རི་ཁྲོད་འདི་ཆགས་ཤིང་། དགོན་པ་གསར་རྩེ་བཀྲ་ཤིས་ཐེག་ཆེན་གླིང་ཐོག་མར་ཕྱག་བཏབ་མཁན་ནི་དགོན་གསར་རིན་པོ་ཆེའི་སྐུ་ཕྲེང་དང་པོ་སེར་བྱེས་བྱ་བྲལ་ཁང་ཚན་གྱི་དགེ་བཤེས་བློ་བཟང་སྙན་གྲགས་ལགས་ཞུ་བས་ཕྱག་བཏབ། དགུང་ལོ་ཆུང་དུས་དབུས་སུ་ཕེབས་ནས་སེར་བྱེས་གྲྭ་ཚང་དུ་སློབ་གཉེར་གནང་སྟེ་དགེ་བཤེས་ཐོན་ནས་བླ་མ་དུ་མའི་དྲུང་ནས་མདོ་སྔགས་ཀྱི་གཞུང་ལ་གསན་ཐོག་སེ་ར་རྩེ་དང་ཀེའུ་ཐང་། ར་ཁ་བྲག་མཁར་རྡོ་སོགས་ཉེ་འཁོར་གྱི་རི་ཁྲོད་མང་པོར་སྒྲུབ་པ་མཛད། བྲག་རི་ངག་དབང་དོན་གྲུབ་སྐུ་གཤེགས་ཁར་དམ་པ་འདིའི་སྐུ་ཚབ་ཏུ་བསྐོ་བཞག་གནང་བ་ལྟར་དགོན་གསར་བཀྲ་ཤིས་ཐེག་ཆེན་གླིང་དུ་སྐུ་ཚེ་ཐ་མའི་བར་རྒྱུན་བཞུགས་གནང་། ཕྱི་ལོ་1780་ལོར་སྐུ་གཤེགས། རི་ཁྲོད་འདི་ཡང་རྒྱལ་ཕུང་དམངས་གནོན་གྱི་རིག་གསར་སྐབས་གཏོར་བཤིག་གིས་ད་ལྟ་གྱང་ཤུལ་ཙམ་ལས་ཉམས་གསོ་གང་ཡང་ཞུ་ཐུབ་མེད་པ་བཅས་སོ། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་བརྒྱུད་བསྒྲགས་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་གོང་འཕྲོས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་རྒྱུ་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་ཕྲན་འཇམ་དཔལ་ཕུན་ཚོགས་ཡིན། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནེའུ་ཙི་ལན་ཏིའི་སྲིད་བློན་གསར་པ་ཁྲིས་ཏི་ཧིབ་ཀིན་སི་མཆོག་ལ་དགའ་བསུའི་འཚམས་འཕྲིན་བསྩལ་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཕྱི་ལོ་2013་ལོའི་སྤྱི་ཟླ་དང་པོའི་ཚེས་24་ཉིན་ནེའུ་ཙི་ལན་ཏིའི་སྲིད་བློན་གསར་པ་སྐུ་ཞབས་ ཁྲིས་ཊིན་ཧིབ་ཀིན་མཆོག་ལ་དགའ་བསུའི་འཚམས་འཕྲིན་ཞིག་བསྩལ་གནང་ཡོད་པའི་ནང་མགོན་པོ་གང་ཉིད་མཆོག་གིས། ངོས་རང་སྐུ་ཉིད་ཀྱི་མཛེས་སྡུག་ལྡན་པའི་རྒྱལ་ཁབ་ཏུ་ཐེངས་ཤས་བཅར་རྒྱུ་བྱུང་ལ། སྐབས་དེར་ངོས་ཀྱིས་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་རྒྱུ་དང་ཆོས་ལུགས་མཐུན་སྒྲིལ་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་པར་མི་མང་ཚོས་ཐུགས་སྣང་ཆེན་པོ་གནང་བཞིན་ཡོད་པ་མཐོང་དུས་སེམས་ནང་ཚོར་སྣང་དམིགས་བསལ་བྱུང་ཞེས་བཀའ་སྩལ་གནང་བ་དང་། དེང་སྐབས་འཛམ་གླིང་ལ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པའི་སྐབས་དེར། སྐུ་ཉིད་ཀྱིས་ནིའུ་ཛི་ལན་ཌིའི་མི་མང་གི་དགོས་མཁོ་དང་མངོན་འདོད་སྒྲུབ་ཆེད་འབྱུང་འགྱུར་གྱི་དཀའ་ངལ་ཁག་ལ་གདོང་ལེན་གནང་ཐུབ་པའི་སྨོན་ལམ་ཞུ་རྒྱུ་ཡིན་ཞེས་འཚམས་འཕྲིན་ཕྱག་བྲིས་འདི་ནང་བཀོད་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕྱི་ལོ་2023ལོའི་སྤྱི་ཟླ་དང་པོའི་ཚེས་23ནས་24བར་ཉིན་གྲངས་གཉིས་རིང་རྒྱ་གར་ཡུ་པི་མངའ་སྡེའི་ནང་ཡོད་པའི་བོད་མིའི་སུད་ཚོང་ས་གནས་ཁག་བཞིར་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་དང་ཆབས་ཅིག་དེ་ཁུལ་དུ་ཡོད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོ་དང་མཇལ་འཕྲད་གནང་སྟེ། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་འབོད་ཞུས་གནང་འདུག་དེ་ཡང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བོད་མིའི་སུད་ཚོང་ས་གནས་ཨ་ར་དང་མི་རཊ། མ་ཐུ་ར། ནོ་ཨི་ཌ་བཅས་ལ་ཕེབས་སྐབས་ས་གནས་བོད་མི་སུད་ཚོང་བ་རྣམས་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སུད་ཚོང་མི་མང་ཐུག་འཕྲད་གནང་བའི་སྐབས་རྒྱ་ནག་དམར་པོའི་གཞུང་གི་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བཞིན་ཡོད་པ་དང་། བོད་མི་རྣམས་གདུག་རྩུབ་མནར་གཅོད་མྱངས་དང་མྱོང་བཞིན་ཡོད་པའི་སྐོར་དང་། ད་ལྟའི་རྒྱ་ནག་གི་ཆབ་སྲིད་གནས་བབ། བཙན་བྱོལ་ནང་ཚང་མས་བོད་དོན་ཞུ་སྐུལ་ཐོག་མཉམ་ཞུགས་གནང་རྒྱུའི་གལ་གནད། དམངས་གཙོའི་སྤྱི་ཚོགས་ནང་མི་མང་གི་ལས་འགན་དང་ཕྱོགས་ཡོངས་ནས་མཉམ་སྐྱོད། སྤྱི་སྙོམས། བཟོད་བསྲན་སོགས་གོང་མཐོར་གཏོང་དགོས་སྐོར་སོགས་གསུངས་འདུག་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་པོམ་པེའོ་མཆོག་གིས་རྒྱ་གར་དང་པ་ཀི་སི་ཐན་གཉིས་བར་རྡུལ་ཕྲན་མཚོན་ཆའི་དམག་འཁྲུག་བརྒྱབ་རྒྱུར་ཆག་སྒོ་འགོག་ཐུབ་པ་བྱུང་ཡོད་སྐོར་ཁོང་གིས་ཕྱག་དེབ་ནང་བྲིས་གནང་ཡོད་པ་རེད། དེ་ཡང་ཨེ་པི་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་བར་གཞིགས་ན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་མེག་ཕོམ་པེའོ་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་ཕྱག་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་ནང་ཕྱི་ལོ་2019ལོའི་ནང་རྒྱ་གར་དང་པ་ཀི་སི་ཐན་གཉིས་བར་རྡུལ་ཕྲན་མཚོན་ཆའི་དམག་འཁྲུག་བརྒྱབ་ལ་ཉེ་བའི་དུས་ཚོད་ཛ་དྲག་པའི་སྐབས་དེར་ཨ་མི་རི་ཀས་གོང་ཞུས་ཡུལ་གྲུ་གཉིས་བར་དམག་འཐབ་མི་ཡོང་བར་སྔོན་འགོག་གནང་སྟེ་ཕྱོགས་གཉིས་བར་བར་འདུམ་གནང་ཡོད་པ་ཕྱག་དེབ་དེའི་ནང་བཀོད་གནང་ཡོད་པ་རེད། གསན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།